འོ་ཡ། ད་ད་གིན་བཀྲམ་ཡག་གི་དཔེ་ཆ་དཀར་པོ་དེ་གཟིགས་ཤོག་ཨ། ད་ང་ཚོ་འདི་འདྲ་ལེའུ་བདུན་པ་འདི་ད་རེས་ད་ག་མཚམས་བཞག་ཨ་ནི་ང་ཚོ་བརྒྱད་པ་འགོ་བཙུགས་པ་ཡིན་ན་ཡང་བརྒྱད་པ་ཚར་ས་མ་རེད། བརྒྱད་པ་ཡང་ཤོག་གུ་མང་པོ་ཞིག་འདུག་ཨ། ཨ་ནི་ཤོག་གུ་མང་པོ་ཞེ་པོ་ཅིག་ཡང་མགྱོགས་པོ་ཞེ་པོ་ཅིག་ཕྱིན་པ་ཡིན་ན། ཨ་ནི་ང་ཚོ་པཱ་ལགས་ཨ་མ་ལགས་ཚོ་དང་བུ་བུ་མོ་ཚོ་གནམ་གྲུའི་ནང་ལ་ཕྱིན་པའི་བཟོ་ཆགས་ཀྱི་རེད། ད་རྒན་ལགས་གནམ་གྲུ་ཁ་བཀག་ན་མ་གཏོགས་ང་མགོ་ཡུ་འཁོར་གྱི་འདུག་ག་ཟེར། ཨ་ནི་ང་ཚོ་ཁྱེད་རྣམ་པས་སྨོན་ལམ་ཡག་པོ་རྒྱབ་ཧུར་ཐག་པ་ཐག་བཞིན་འདི་བྱས། ཨ་ནི་ང་ཚོ་སང་གནངས་ད་ཚོད་ཚོད་ལ་ཡང་། ཨ་ནི་ལེའུ་བརྒྱད་པ་དེ་འགོ་བཙུགས་ཡག་གི་དེ་ནས་སྨོན་ལམ་སྐྱོན་ཤོག་ཨ་གང་གས། ལེའུ་བརྒྱད་པ་དེ། གལ་ཆེན་པོ་ཞེ་པོ་ཅིག་རེད། བསམ་གཏན་གྱི་ལེའུ་བྱས་བྱས། དཔེ་མི་སྲིད་གལ་ཆེན་པོ་ཡོད་རེད། དེ་སང་ལེའུ་བརྒྱད་པ་དེ་ང་ཚོ་སང་གནངས་འགོ་བཙུགས་རྒྱུ་བྱས། གང་གས་སྨོན་ལམ་བརྒྱབ་ནས། ང་ཚོ་གང་གས་འདི་ཕྱི་ཚེ་རབས་ཐམས་ཅད་ཀྱི་དོན་དག་སྒྲུབ་ཡག་གི་བཟོ་ཞིག་ཆགས་བསྡད་ཀྱི་ཡོད་ཙང་། གང་གས་བསམ་བློ་བཏང་ནས་ད་སྨོན་ལམ་རྒྱག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་མུ་མཐུད་ཕར་ཚོགས་ཐུབ་ཡག་དང་དེ་འདྲའི་གི་དོན་དག་ལ་སྨོན་ལམ་ཡག་པོ་ཞིག་བརྒྱབ། འོ་འདྲ་ཞིག་དྲག་པོ་བྱས་རོགས། ཨ་ནི་ང་ཚོ་བརྒྱད་པ་སང་གནངས་གཅིག་ཕར་སྐྱེལ་རྒྱུ་བྱས། ད་ལྟའི་གཅིག་དུས་ཚོད་ཚོད་བུ་དོ། ད་དཔེ་ཅན་གཅིག་བྱས་ན། སང་གནངས་ས་ག་ཟླ་བ་ཚེས་པ་17་ཚེས་དོ། ཆོག་ཆེན་རག་མོ་ངས་དེ་འདྲའི་གི་དོན་ལ་མ་ང་ཚོ་བརྒྱད་པ་འགོ་བཙུགས་རྒྱུ་བྱས། ཕལ་ཆེར་བརྒྱད་པ་སང་གནངས་ཉི་མ་10་ལ་ཡང་སྐྱེལ་བྱས་ན་ཕལ་ཆེར་ཚར་ས་རེད། ད་ང་ཚོ་ད་རེས་འདི་ལག་ལེན་སོ་བདུན་ཟེར་འདུག་ག་འདི་དཔེ་ཆ་འདི་ཁྲིད་ཀྱི་ཡིན་ད། དེ་ནས་མ་ཕར་བརྩིས་པས། ཉི་མ་ལྔའི་སོ་ཞོར་བ་འོ་འདི་ནང་ལ་ཡང་ལག་ལེན་སོ་བདུན་གྱི་དཔེ་ཆ་ཁྲིད་རྒྱུ་བྱས། ད་འདིའི་དཔེ་ཆ་དེ་གོ་བདེ་པོ་ཅིག་དང་། གལ་ཆེན་པོ་ཞེ་པོ་ཅིག་དང་། དཔེ་ཆ་ཡག་པོ་ཞེ་པོ་ཅིག་རེད། ང་རང་ཚོའི་བྱོན་པ་ཡར་ལངས་ནས་ཆེས་དགོང་དག་མ་མ་ཉལ་ཕུད་ཐོག་གི་ཆུ་ཚོད་24་རིང་གང་གི་ཉམས་ལེན་བྱེད་སྟངས་ཀྱི་ཆ་ཐམས་ཅད་ལོ་གང་ག་དཔེ་ཆ་འདི་ནང་ལ་ཡང་འགྲེལ་བཤད་རྒྱག་གི་ཡོད་རེད། དེ་སོང་ད་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེ་ཆ་འདི་ཅིག་ད་བརྩམས་ནས་ཕལ་ཆེར་ང་རང་ཚོ་དེ་ལོ་600་ལྷག་ཅིག་སྔ་རོལ་ལ་ཡང་བརྩམས་ཤོག་གི་དཔེ་ཆ་ཆགས་བསྡད་ཀྱི་ཡོད་རེད། ཕལ་ཆེར་600་ལྷག་700་ཟ་མ་ཟིན་འོ་དེ་འདྲས་ཀྱི་གནས་ཚུལ་ཅིག་ནང་ལ་ཡང་དཔེ་ཆ་དེ་བརྩམས་ཤོག་ཡོད་རེད། འོ་འདི་ལྟ། ད་འདིའི་མིང་ལ་ཡང་། རྒྱལ་སྲས་ལག་ལེན་སོ་བདུན་མ་ཞེས་བྱ་བ་བཞུགས་སོ་ཞེས་ནས་འོ་འདི་གསུངས་འདུག་རྒྱལ་བའི་སྲས་ཀྱི་ལག་ལེན་སོ་བདུན་མ་ཞེས་ནས་འོ་འདི་འདི་ལྟ། ད་འདིའི་རྒྱལ་བའི་སྲས་ཀྱི་ལག་ལེན་སོ་བདུན་མ་ཟེར་དུས། རྒྱལ་བའི་སྲས་ཟེར་ཡང་འདི་བྱང་ཆུབ་སེམས་དཔའི་མཚན་རེད། བྱང་ཆུབ་སེམས་དཔའི་མིང་གི་རྣམ་གྲངས། རྒྱལ་བའི་སྲས་ཀྱི་ལག་ལེན་སོ་བདུན་མ་ཟེར་དུས། བྱང་ཆུབ་སེམས་དཔའི་ལག་ལེན་སོ་བདུན་མ་ཟེར་འོ་འདི་འདི་རེད་ད། ལག་ལེན་བྱེད་སྟངས་མི་འགྲིག་པ་ཆོས་ཉམས་ལེན་བྱེད་སྟངས་མི་འགྲིག་པ་ཁག་37་བཤད་ཀྱི་ཡིན་ཞེས་ནས་འོ་འདི་འདི་རེད། ད་འདིའི་37་འདི་ཚིགས་བཅད་ཤོ་ལོ་ཀ་གྲངས་ཀ་བརྒྱབ་ནས་ཚིགས་བཅད་ཤོ་ལོ་ཀ་37་ཏག་ཏག་ཡོད་རེད། ཕ་ཡུལ་སྤངས་པ་རྒྱལ་སྲས་ལག་ལེན་ཡིན་ཟེར་འདྲ་དང་། གྲོགས་ངན་སྤངས་པ་རྒྱལ་སྲས་ལག་ལེན་ཡིན་ཟེར་འདི་འདྲས་བྱས་རྗེས་ཚིགས་བཅད་37་ཏག་ཏག་ཡོད་རེད། འོ་འདི་འདྲས་ཀྱི་ཚིགས་བཅད་37་ལ་ཡང་ཡོད་ཙང་། སོ་བདུན་མ་ཟེར་ནས་ཚིགས་བཅད་37་མ། འདིའི་37་ཟེར་ཡ་འདི། ལག་ལེན་37་ཟེར་ནས་བྲིས། ལག་ལེན་37་འདི། ལག་ལེན་རེ་རེ་ཡི་ཤོ་ལོ་ཀ་རེ་རེའི་ནང་ལ་ཡང་ཚིགས་བཅད་རེ་རེའི་ནང་ལ་ཡང་བླུགས་ནས་མར་གསུངས་ཤོད་ཙང་ཚིགས་བཅད་37་བྱས་ནས་འོ་ད་འདི་ཆགས་བསྡད་ཡོད་ད། ད་དཔེ་ཆ་དེ་གལ་ནས་ཆེན་པོ་ཞེ་པོ་ཅིག་ཧང་སང་ཡག་ད་དཔེ་ཆ་གལ་ཆེན་པོ་ཅིག་རེད། དཔེ་ཆ་འདི་ཐོག་མར་རྩོམ་པ་པོ་བྱས་ན་ནི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་བྱས་ནས་འོ་ཁོ་རང་གིས་བརྩམས་ཤོད་ད། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ། ད་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་དེ། ང་ཚོ་ག་སུ་རེད། ཕ་གིར་བྱོན་ཡོང་དུས་ཕལ་ཆེར་ལོ་600་ལྷག་ཅིག་སྔ་རོལ་ལ་ཡ་བྱོན་ནས་ཡོད་པའི་བླ་མ་ཞིག་རེད། རྗེ་རིན་པོ་ཆེ་དང་ཁོ་རང་ཚོའི་སྔ་རོལ་ལ་བྱུང་བསྡད་ཡོད་པའི་བླ་མ་ཅིག་ཆགས་བསྡད་ཡོད་རེད་པ། ཐག་རིང་པོ་ཞེ་པོ་དེ་འདྲ་མ་རེད། རྗེ་རིན་པོ་ཆེ་གི་བླ་མ་འདི་ས་སྐྱའི་རྗེ་བཙུན་རེད་མདའ་པ་ཆེན་པོ་ཟེར་དེ་རེད་པ། རྗེ་བཙུན་རེད་མདའ་པ་ཆེན་པོའི་དགེ་རྒན་དེ་རེད། བླ་མ་དེ་རེད། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཟེར། འོ་འདི་རེད་ད། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོའི་དགེ་ཕྲུག་སྐད་གྲགས་ཆེན་པོ་མང་པོ་ཞེ་དྲག་བྱུང་བ་རེད། ད་འདི་ནང་ནས་སྐད་གྲགས་ཆེ་ཤོས་ནང་གི་ཆེ་ཤོས་དེ་ང་ཚོ་ད་ད་ལྟ་སྐྱབས་སུ་མཆི་རྗེ་བཙུན་རེད་མདའ་པ་ཆེན་པོ། མདོ་སྔགས་གང་ལ་ཡང་ད་མི་འཇིགས་པའི་སྤོབས་པ་ཐོབ་སྡོད་མཁན་གྱི་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་རེད་པ། ས་སྐྱའི་རྗེ་བཙུན་རེད་མདའ་པ་ཆེན་པོ་ཟེར་འོ་ཁོང་ཡིན་པ་རེད། ད་རྗེ་བཙུན་རེད་མདའ་པ་ཆེན་པོ་ལ་སློབ་མ་སྟོང་ཕྲག་མང་པོ་ཡོད་པའི་ནང་ནས་སློབ་མའི་ནང་ནས་མཆོག་ཏུ་གྱུར་པ་དེ་ད་རྗེ་ཙོང་ཁ་པ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རྗེ་རིན་པོ་ཆེ། ང་ཚོ་ད་ལྟ་དགའ་ལྡན་ཕྱག་བཏབ་མཁན་གྱི་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་རེད་པ། འོ་ཁོང་། ད་འདི་རྗེ་རིན་པོ་ཆེ་གི་བླ་མའི་བླ་མའི་སོ་ཆགས་བསྡད་ད། དེ་སོང་ཙང་ཡང་རྗེ་རིན་པོ་ཆེ་ནས་ཡར་བརྩིས་ནས་ཐག་རིང་པོ་ཞེ་པོ་དེ་འདྲ་མ་རེད་ད། ལོ་600་ལྷག་ཅིག་ལ་ཡར་ཆགས་བསྡད་ཀྱི་ཡོད། ད་རྗེ་རིན་པོ་ཆེ་ད་ནས་ཕེབས་ནས་600་ལྷག་ཕྱིན་པ། 600་བཅུ་མེད་ལྔ་ཙམ་འགྲོ་གི་ཡོད། དགའ་ལྡན་ཕྱག་བཏབ་ནས་ལོ་600་ཕྱིན་པ་རེད་བྱས་ནས་དགའ་ལྡན་ལ་ཡང་རྟེན་འབྲེལ་ཅིག་བྱས་སོང་ང་། ད་སང་གནངས་འབྲས་སྤུངས་དགོན་པ་ཕྱག་བཏབ་ནས་ལོ་600་འཁོར་བའི་རྟེན་འབྲེལ་གྱི་མཛད་སྒོ་སོགས་གཅིག་བྱས། འདི་སང་གནངས་འཁེལ་གྱི་ཡོད་ད། ད་འདི་རྗེ་རིན་པོ་ཆེ་ཁ་ཐུག་ལ་རེད་པ། རྗེ་རིན་པོ་ཆེ་སྔོན་ལ་ཡང་རྗེ་བཙུན་རེད་མདའ་པ་ཆེན་པོ། རྗེ་བཙུན་རེད་མདའ་པ་ཆེན་པོ་དང་རྗེ་རིན་པོ་ཆེ་དུས་ཚོད་མཉམ་པ་འདྲ་པོ་ཅིག་གི་ཐོག་ནས་ཕེབས་ཀྱི་ཡོད་རེད། དུས་ཚོད་གཅིག་པ་རེད། རྗེ་རིན་པོ་ཆེ་གིས་རྗེ་བཙུན་རེད་མདའ་པ་ཆེན་པོའི་སྐུ་མདུན་ལ་ཡང་དཔེ་ཆ་ཞེ་དྲག་ཁྲིད་ཤོར་རེད་པ། ཧ་ལས་པའི་དཔེ་ཆ་མང་པོ་ཁྲིད་ཤོར་རེད། ད་རྗེ་བཙུན་རེད་མདའ་པ་ཆེན་པོའི་བླ་མ་འདིར་ད་འདི་བརྩམས་མཁན་དེ་ད་འདི་འགྲོ་དོན་ཞེ་པོ་ཅིག་བྱུང་བ་རེད། ཧ་ལས་པའི་ཅིག་འགྲོ་དོན་ཤུགས་ཆེན་པོ། ད་འདིའི་རྩོམ་པ་པོ་དེ་ཁོ་རང་འཁྲུངས་ས་ཟེར་ནའི་འདྲ། བརྩམས་སའི་ཡུལ་ཟེར་ནའི་འདྲ། འདི་བྱས་དུས་ད་ང་ཚོ་དབུས་གཙང་གཉིས་ཟེར་གྱི་རེད་པ། ང་ཚོ་བོད་ལྟ་བུ་ཅིག་ལ་ཆ་བཞག་ན་སྔ་མོ་ང་ཚོ་གྲངས་ཀ་རྒྱག་སྟངས་ལ་ཁ་ཐུག་ལེན་ཡོང་དུས་ད། བོད་ཆོལ་ཁ་གསུམ་ཟེར་ནས་གྲངས་ཀ་རྒྱབ་བསྡད་ཀྱི་ཡོད་རེད་པ། མདོ་སྟོད་ཨ་ནི་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ་བྱས། ཨ་ནི་དབུས་གཙང་ཆོས་ཀྱི་ཞིང་ཁམས་བྱས་ནས་ཆོལ་ཁ་བྱས་ནས། ད་ད་ལྟ་འདི་འཁྲུངས་ས་དེ་དབུས་གཙང་གཉིས་ཀྱི་གཙང་ལ་འཁྲུངས་བསྡད་ཀྱི་ཡོད་རེད། བླ་མ་དེ་འཁྲུངས་ས་དེ་གཙང་རང་བྱས། གཙང་དེ་ག་རེ་ཟེར་དུས་ད་ལྟ་ས་སྐྱ་དགོན་པ་དང་ཐག་ཉེ་པོ་ཞེ་པོ་ཅིག་ཡོད་བསྡད་ཀྱི་ཡོད་ཀྱི། བྲག་སྐྱ་ཟེར་སའི་ལུང་པ་ཅིག་ཡོད་རེད། དེ་རིང་ཁ་སང་ལུང་པ་ད་ག་རང་ཡོད་རེད། ས་སྐྱ་དགོན་པ་ནས་ཐག་རིང་པོ་ཞེ་དྲག་རང་མ་རེད། འོ་དེ་ལ་འཁྲུངས་པ་རེད་ད། ད་ནི་འདི་ དཔེ་ཆ་དེ་རྩོམ་མཁན་གྱི་བླ་མ་དེ་ཟེར་གྱི་ཡོད་རེད། ད་ཁོ་རང་འཁྲུངས་བསྡད་པའི་ཁ་ཐུག་གི་ཡབ་ཀྱི་མཚན་ལ་ཡང་དཀོན་མཆོག་དཔལ་ཞུ་གི་ཡོད་རེད། དཀོན་མཆོག་དཔལ་ཞེས། ཡུམ་གྱི་མཚན་ལ་ཡང་འབུམ་སྒྲོན་ཞེས་ནས། ཡུམ་འབུམ་སྒྲོན་ཞེས་ནས། འབུམ་པ་སྒྲོན་ཟེར་སོགས་འབུམ་སྒྲོན་ཟེར་སོགས་ཞེས་འོ་དེ་འདྲ་ཞིག་གསུངས་པ་རེད། ད་འདི་བླ་མ་དེ་དང་པོ་འཁྲུངས་ཡིན་པའི་ཁ་ཐུག་གི་མཚན་ལ་ཡང་དཀོན་མཆོག་བཟང་པོ་ཞུ་གི་ཡོད་ད། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་དང་པོ་འཁྲུངས་ཡིན་པའི་ཁ་ཐུག་གི་པཱ་ལགས་ཨ་མ་ལགས་ཀྱིས་གནང་བཞིན་ཡོད་ཀྱི་མཚན་ཞིག་ཡོད་རེད་པ། འོ་དེ་མཚན་ལ་ཡང་དཀོན་མཆོག་བཟང་པོ། ད་དེ་དུས་རྒྱལ་སྲས་ཞུ་གི་ཡོད་མ་རེད། ཐོགས་མེད་ཞུ་གི་ཡོད་མ། ག་གེ་ཞུ་གི་ཡོད་མ་རེད། མཚན་ལ་ཡང་དཀོན་མཆོག་བཟང་པོ། ད་འདི་ཕལ་ཆེར་པཱ་ལགས་བཏགས་ཞུ་གི་མཚན་ཡིན་ས་རེད། དེ་བྱས། ད་དེ་ནས་ཁོ་རང་དགུང་ལོ་3་ལ་ཕེབས་ཡིན་པའི་ཁ་ཐུག་སྟེ། བླ་མ་དེ་ད་ལྟ་དཔེ་ཆ་དེ་རྩོམ་པ་པོ་གི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་དགུང་ལོ་3་ལ་ཕེབས་ཡིན་པའི་ཁ་ཐུག་དེ་སླེབས་དུས། ཡབ་དགོངས་པ་རྫོགས་ཤག་ཡབ་བཞུགས་མི་འདུག་ཁོ་རང་དགུང་ལོ་3་ལ་ཕེབས་ཡིན་པའི་ཁ་ཐུག་ལ་ཡ། དེ་ནས་དགུང་ལོ་4་5་ས་དེ་དེའི་ཁ་ཐུག་སླེབས་ཡོང་དུས་ད། ད་ཨ་མ་ལགས་དགོངས་པ་རྫོགས་རེད། ཨ་མ་ལགས་དགོངས་པ་རྫོགས། ད་གཉིས་ཀ་མེད་པ་ཆགས་རེད། པཱ་ལགས་ཨ་མ་ལགས་གཉིས་ཀ་མེད་པ་ཆགས་བྱས། ད་དེ་དུས། པཱ་ལགས་ཀྱི་ཨ་མ་ཞིག་འདུག་ག་ད་ཁོ་རང་ངོས་ནས་བྱས་ན་རྨོ་མོ་ཟེར་གྱི་རེད་པ། འོ་དེ་རེད། དེ་སྐྱོང་བྱས་བསྡད་ཞོར་དུས། དགུང་ལོ་9་ལ་ཕེབས་བསྡད་པའི་ཁ་ཐུག་དེ་རྨོ་ལགས་དེ་དགོངས་པ་རྫོགས་པ་རེད། ད་ག་གེ་མེད་པ་ཆགས་པ་རེད། པ་ཕ་བྱས་ནས་མེད། ཨ་མ་བྱས་ནས་མེད། རྨོ་མོ་བྱས་ནས་མེད། འདུག་བྱས་ནས་རྨོ་ལགས་དེ་དགོངས་པ་རྫོགས། ད་རྨོ་ལགས་དེ་དགོངས་པ་རྫོགས་ཚུལ་ད་ཁོ་རང་དྭ་ཕྲུག་གི་ཟུར་ཞིག་གྱུར་བསྡད་པའི་ཁ་ཐུག་དེ། དགུང་ལོ་9་ལ་ཕེབས་དུས་ད། སྔར་པཱ་ལགས་གཤེགས་མཁན་དེ་གཅུང་པོ་ཡིན་དུས་ཀྱང་ད་ང་ཚོས་བྱས་ན་ཕལ་ཆེར་ཨ་ཁུ་ཟེར་གྱི་རེད་བ། པཱ་ལགས་གཤེགས་མཁན་གྱི་སྐུ་མཆེད་ཡིན་དུས་ཀྱང་གཅིག་ཡོད་རེད་ད། འོ་ཁོང་གིས་ཨ་ནི་ཅིག་ད། རིན་ཆེན་བཀྲ་ཤིས་ཞུ་མཁན་ཞིག་ཡོད་རེད། འོ་ཁོང་གིས་ཨ་ནི་གསོ་སྐྱོང་གི་ཟུར་ཞིག་གནང་བྱས། ད་དགུང་ལོ་14་བར་དུ་ཁོ་རང་གིས་གསོས་གནང་བ། དགུང་ལོ་9་ནས་བྱས་དགུང་ལོ་14་བར་དུ་ཁོ་རང་གིས་གསོས། ཨ་ནི་ཅིག་ཀ་ཁ་རེད་ཅིག་སུམ་རྟགས་སྙན་ངག་དེ་ཚོ་རེད་དེ་ཚོ་བསླབས་བྱས། ཡི་གེ་དེ་ཚོ་བསླབས། དཔེ་ཆ་དེ་འདྲའི་མང་མང་འདོན་བཅུག་བྱས་འདུག་བྱས་བྱས། ད་ཁོ་རང་གི་ཨ་ཁུ་དེ་ད་ལྟ་རིན་ཆེན་བཀྲ་ཤིས་ཞུ་མཁན་དེ་ཁོ་རང་གི་ཨ་ཁུ་དེ་པཱ་ལགས་ཀྱི་འོག་མ་དེ། འོ་དེ། ཆུང་ཆུང་སྒང་ནས་ད་ཅིག་དགོན་པ་ལ་སྐྱེལ་ཡག་གི་དེ་ཅིག་ཤུགས་ཆེན་པོ་ཞེ་པོ་ཡོད་ས་རེད། ད་ཨ་ནི་སྤུ་གུ་ཁོ་རང་ཆུང་ཆུང་ད་ལྟ་དེ་བླ་མ་དེ། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཆུང་ཆུང་སྒང་ནས་ཅིག་དགོན་པར་འགྲོ་ཡག་ད་དེ་འདྲས་ཀྱི་འདོད་པ་ལ་ཤུགས་ཆེན་པོ་ཞེ་པོ་ཞིག་ད་དཔེ་ཆ་ལྟ་ཡག་གི་འདོད་པ་ཟེར་དགོས་རེད། དག་སྣང་དེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། ཁོ་རང་གི་ཨ་ཁུ་དེ་ལ་ཡང་། རྟག་པར་བཞིན་ཁོ་རང་གིས་གསུངས་དུས་ད་ང་གཞུག་ཏུའང་དགོན་པ་ཅིག་ལ་སྐྱེལ་རོགས་གྱིས། ང་གྲྭ་པ་བཟོ་རོགས་གྱིས། ང་གྲྭ་པ་བཟོ་ཐུབ་པ་ནི་ངས་དཔེ་ཆ་ཞེ་པོ་ཅིག་ལྟ་ཐུབ་ས་རེད་ཟེར་ནས། ད་འདི་སྐྱེ་བ་སྔ་མ་ལ་བག་ཆགས་ཞེ་པོ་ཅིག་ཡོད་སྤུ་གུ་དེ་ནས་ཡིན་ས་རེད་ད། འདི་ཡིན་ས་རེད། དེ་བྱས་དུས་ད་དགུང་ལོ་14་འགྲོ་བའི་ལོ་དེ་ས་སྐྱ་དགོན་པ་ལ་སྐྱེལ་གནང་བ་རེད། ད་ལྟ་ང་ཚོ་ཕ་གིའི་མཇལ་ཁ་ལ་འགྲོ་སྡོད་སའི་ས་སྐྱ་དགོན་པ་ཟེར་དགོན་པ་ཡག་པོ་ཅིག་ཡོད་པ། ང་ཚོ་བོད་ཀྱི་ད་ཅིག་པའི་རིག་དངོས་ཁོ་རའི་རྟེན་གཞི་བྱས་ཏེ་འཇོག་དངོས་གནས་ཅིག་ད། སྔ་མོ་ཡིན་ན་ནི་རྗེ་རིན་པོ་ཆེ་ནས་ཁོ་རང་ཚོ་མ་བྱོན་པའི་ཁ་ཐུག་ལ་ཡིན་ན་ནི་བོད་ལ་ཡང་མཁས་པ་དོན་ཡོད་ཟེར་མཁས་པའི་འབྱུང་གནས་རེད་དེ་ས་སྐྱ་དགོན་པ་ནས་དོན་བསྡད་པ་རེད་དེ་གང་ང་། ད་ཕྱིས་སུ་མངའ་བདག་རྒྱལ་གསུམ་ཟེར་འདྲ་ད། དེ་ནས་ཕྱིས་སུ་སེ་འབྲས་དགེ་གསུམ་བྱས་ནས་གཞུག་གུ་ལ་ཡང་སེ་འབྲས་དགེ་གསུམ་ནས་མཁས་པོ་ཞེ་པོ་ཅིག་ཐོན་ནས་དངོས་གནས་པའི་བསྟན་པ་བདག་པོ་རྒྱག་མཁན་དང་བསྟན་པའི་རྨང་ཟེར་མཁན་དེ་ཡང་མིན་ན་སེ་ར་ཡང་མིན་ན་འབྲས་སྤུངས་ཡང་མིན་ན་དགའ་ལྡན། ད་དེ་འདྲ་ཅིག་གི་ཐོག་ནས་བསྟན་པའི་རྨང་ཟེར་མཁན་དེ་ཆགས་སོང་བ་རེད་བ། སྔ་མོ་སྐབས་གཅིག་ལ་ཡང་རྗེ་རིན་པོ་ཆེ་ཁོ་རང་ཚོ་མ་ཕེབས་པའི་སྐབས་གཅིག་ལ་ཡང་ས་སྐྱ་དགོན་པ་ནས་ཞེ་པོ་ཅིག་ཐོན་བྱས། འོ་ད་གཅིག་གཞུག་གུ་གཅིག་མཐུད་གཅིག་གཞུག་གུ་གཅིག་མཐུད་བྱས། ཧ་ལམ་བསྟན་པ་བདག་པོ་རྒྱག་མཁན་ཅིག་ས་སྐྱ་དགོན་པའི་ནང་བཞག་ཞེ་པོ་ཅིག་གནང་བཞག་དགོན་པ་རྩ་ཆེན་པོ་ཞེ་པོ་ཡིན་ས་རེད། འོ་ད་དེ་ལ་ཡང་དགུང་ལོ་14་འགྲོ་བའི་ལོ་དེ་ལ་ཡང་ས་སྐྱ་དགོན་པ་ལ་གྲྭ་པ་སྐྱེས་པ་རེད་ད། གྲྭ་པ་སྐྱེས་དུས་ནས་རིག་པ་དེ་ཚོ་ངང་ཆུང་ཆུང་སྒང་ནས་ཨ་ཁུ་བས་ཅིག་མི་ཡི་གེ་དེ་ཚོ་ཞེ་པོ་ཅིག་བསླབས་ཞུ་ཡོད་རེད། དགུང་ལོ་9་ནས་བྱས་ཡི་གེ་བསླབས་དཔེ་ཆ་དེ་ཚོ་ཟིན་བཅུག་ཅིག་བྱས་འདུག་ད། དཔེ་ཆ་ག་ལ་གང་ཚོ་བློ་ལ་ཕྱིན་རིག་པ་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ད་དེ་དུས་དུའང་ཁོ་རང་ཕ་གིའི་ཅིག་ས་སྐྱ་དགོན་པ་ལ་ཐོག་མར་འགྲོ་བསྡད་པའི་ཁ་ཐུག་གི་མཁན་པོ་དེ། མཁན་པོ་རིན་ཆེན་དཔལ་ཞུ་མཁན་དེ་རེད། མཁན་པོ་རིན་ཆེན་དཔལ་དང་། ཨ་ནི་ང་ཚོ་བཤད་དུས་དུ་ག་རེ་ཟེར་ན་ད་དཔང་ལོ་ཙཱ་བ་བློ་གྲོས་བརྟན་པ་ཞུ། ད་བོད་ཀྱི་བླ་མ་ཞེ་པོ་ཅིག་ཆེན་པོ་རེད་བ། ལོ་ཙཱ། དཔང་ལོ་བློ་གྲོས་བརྟན་པ་ཞུ་མཁན། ཁོ་རང་མཚན་ལ་བློ་གྲོས་བརྟན་པ་ཞུ་གི་ཡོད་རེད། མཁས་མཆོག་དབྱིག་གཉེན་གྱི་ཅིག་ད་དགེ་ཕྲུག་ཅིག་མཛོད་རང་གི་སློབ་མ་ཞིག་དེའི་སྐུ་སྐྱེ་རེད་ཟེར། དེ་འདྲའི་རིགས་ཀྱི་ཐོག་ནས་དཔང་ལོ་བློ་གྲོས་བརྟན་པ་ཟེར་དུས་ད་ལོ་ཙཱ་བ་བསམ་མི་ཁྱབ་པ་ཞེ་པོ་བྱུང་བ་རེད། འོ་ཁོ་རང་གཉིས་སྐུ་མདུན་ལ་བཅར་བྱས། ཨ་ནི། ད་རབ་བྱུང་བསྒྲུབས་པ་རེད། ཁྱིམ་ནས་ཁྱིམ་མེད་པར་རབ་བྱུང་བསྒྲུབས་བྱས། ད་ཐོག་མར་རབ་བྱུང་བསྒྲུབས་ཡིན་པའི་ཁ་ཐུག་དགུང་ལོ་14་དེའི་ཁ་ཐུག་ལ་ཡང་མཚན་བཏགས་ཡག་དེ་ལ་ཡང་བཟང་པོ་དཔལ་བཏགས་གནང་བ་རེད། ད་བཟང་པོ་དཔལ། དེ་དུས་ཐོགས་མེད་ཞུ་གི་ཡོད་མ་རེད། ད་རྒྱལ་སྲས་ཞུ་གི་ཡོད་མ་རེད། བཟང་པོ་དཔལ་ཞེས་འདི་བཏགས་བྱས། ཨ་ནི་དགུང་ལོ་14་ནས་བྱས་ད་འཆད་ཉན་བསྟེན་ནས། དངོས་གནས་ཅིག་དཔང་ལོ་ཙཱ་བ་བློ་གྲོས་བརྟན་པ་ལ་སོགས་པ་དེ་འདྲ་ད། ཨ་ནི་ད་ལྟ་ས་སྐྱའི་མཁན་པོ་སྐབས་དེ་དུས་ཀྱི་ས་སྐྱའི་མཁན་པོ་རིན་ཆེན་དཔལ། མཁས་པ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། དེ་ཚོ་ད་ལྟ་བ་ཁོ་རང་ཚོ་སྔ་རོལ་དུ་ད་རྗེ་རིན་པོ་ཆེ་སྔ་རོལ་སྔ་རོལ་ལ་ཡ། ལོ་600་ལྷག་ཅིག་སྔ་རོལ་ལ་ཡ། ཨ་ནི་དེ་བསྟེན་བྱས་དེ་ཚོ་ད་གཞུག་གུ་དུའང་ཅིག་ད། དཔེ་ཆ་ཞེ་པོ་ཅིག་བལྟས་ད་སློབ་གཉེར་དཔེ་ཧ་ལས་པའི་ཅིག་ད། སློབ་གཉེར་ཤུགས་ཆེན་པོ་ཞིག་མཛད། དངོས་གནས་ཅིག་དགོང་དག་མ་ཟིན་ག་ཡོད་བསམ་བསམ་ཅིག་ད་དེ་འདྲའི་ཅིག་གི་ཐོག་ནས་སློབ་གཉེར་ཞེ་པོ་ཅིག་ད་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་མཛད་ནས། ད་ག་ན་དགུང་ལོ་14་ནས་ཅིག་དགུང་ལོ་42་བར་དུ། ད་ས་སྐྱ་དགོན་པ་རང་ལ་བཞུགས་བྱས་དཔེ་ཆ་བལྟས་པ་རེད་ད། ཨ་ནི་དེ་དུས་དུའང་ཅིག་ཐུན་མོང་མ་ཡིན་པའི་འགྲོ་སྟངས་ཅིག་ལ་ཡང་ས་སྐྱ་དགོན་པ་རེད། ཞྭ་ལུ་དགོན་པ་རེད། འདི་ད་ལྟ་རྒྱང་རྩེ། ད་ནང་ང་ཚོ་གནས་རྙིང་ཟེར་ཡག་ཅིག་རེད་བ། དེའི་ཁ་ཐུག་ལ་ཡ། འདྲེས་ད། དེ་འདྲའི་དགོན་པ་དེ་ཚོ་ལ་ཡ་དེ་རིང་ཁ་སང་ནས་ང་ཚོ་ག་སོ་ད་གྲྭ་སྐོར་ད། དམ་བཅའ་བཞག་ཡག་གི་སོ་བྱས་བྱས། སྐབས་དེ་དུས་གྲྭ་སྐོར་ཟེར་ཡག་དེ་དུས་དེ་རིང་ཁ་སང་ང་ཚོ་དམ་བཅའ་བཞག་ནས་ ཕར་ཚུར་ཅིག་རྟགས་གསལ་ཐོག་ནས་རྒྱབ་ཅིག་དམ་བཅའ་བཞག་ག་འགྲོ་ཡ་ཅིག་དེ་རེད་འདུག་ག་རིགས་ལམ་གྱི་ཅིག་ཕ་གི་བགྲོ་གླེང་གི་ཐོག་ནས་འགྲོ་སྟངས་སུ་བྱས་བྱས། ཨ་ནི་དགུང་ལོ་32 33་དེ་འདྲའི་ཁ་ཐུག་སླེབས་ཡོང་དུས་ད་ཕྱག་དཔེ་གང་ག་གཟིགས་ཚར་བྱས། ཨ་ནི་ཅིག་མཁས་པ་ཆེན་པོ་ཞེ་པོ་ཅིག་ཆགས། ད་རྣམ་དཔྱོད་ཀྱི་རྩལ་ཞེ་པོ་ཅིག་ཆགས་བྱས། ཡིན་ན་ཡང་ཁོ་རང་ནམ་རྒྱུན་དུས་རྒྱུན་དུ་དགོན་པའི་ནང་ལ་དཔེ་ཆ་བལྟས་བྱས་བསྡད་བཞིན་དུ་ད། མཁས་པ་བཤད་བྱས་དཔེ་ཅིག་སྙན་གྲགས་ཆེ་མདོག་ཁ་པོ་ཞིག་དང་། ཅིག་བཙུན་པ་བཤད་བྱས་དཔེ་གྲུབ་ཆེན་མེད་འགྲོ་བསམ་བསམ་གྱི་རྩིག་པོ་དེ་འདྲ་དེ་ནས་ཁྱོན་ནས་གནང་གི་ཡོད་ས་མ་རེད། དཔེ་ཤེས་ཀྱི་མེད་པའི་ཚུལ་རང་བཞེས་ནས། སྐབས་དེ་དུས་ཀྱི་ས་སྐྱ་དགོན་པའི་ནང་ལ་ཡང་། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས་དཔེ་ཆ་ཤེས་ཀྱི་མ་རེད་ཟེར་སྐད་ཆ་འདི་དར་བསྡད་ཡོད་ས་རེད། ད་ཁོ་རང་དཔེ་ཉམ་ཆུང་ཅིག་ཤེས་ཀྱི་མེད་ཤག་ཤག་རང་གནང་བསྡད་མ་གཏོགས་ཅིག་གི་ཁོ་རང་གི་ཅིག་མཁྱེན་བསྡད་པའི་རྣམ་དཔྱོད་ཀྱི་རྩལ་དེ་གི་རྒྱུན་ནས་ཡང་སྟོན་གྱི་ཡོད་ས་མ་རེད་པ། དེ་སོང་མིའི་དཀྱིལ་ལ་མང་ཅིག་ད་ཅིག་ཡར་རླབས་ཆེན་པོ་ཞིག་དང་ཅིག་གྲགས་ཆེན་པོ་ཞིག་མ་སྟོན་ཙང་། ཨ་ནི་སྐབས་དེའི་ཚེ་དེའི་དུས་ནས་མཉམ་དུ་ཡོད་དུས་མགྱོགས་པོ་ཆོས་གྲོགས་དེ་གས་ཀྱིས། བཟང་པོ་དཔེ་དཔེ་ཆ་ཤེས་ཀྱི་མ་རེད་ཟེར་ནས་དཔེ་ཆ་མ་ཤེས་པའི་ཁོངས་སུ་ལ་ཕར་བཏང་བཞག་བྱས། ཉི་མ་གཅིག་ཡི་གེ་གཅིག་ད་ང་ཚོ་ག་ཚོད་རེད་ཞྭ་ལུ་ལ་ཡང་། དམ་བཅའ་བཞག་རྟགས་གསལ་དང་དེ་འདྲ་བྱེད་ཡག་གི་ཅིག་དམ་བཅའ་བྱས། ད་སྐབས་དེ་དུས་ཀྱི་ཅིག་ང་ཚོ་བོད་ཡོངས་རྫོགས། ཧོར་ངོ་དོ་ནས་རེད། ད་དེ་དུས་དུ་སེ་འབྲས་དགེ་གསུམ་ཆགས་རྒྱུ་ད། ཨ་མདོ་ངོ་དོ་ནས་རེད། ད་ནི་ང་ཚོ་གསང་ཕུ་དང་དགའ་སྐྱོར་ཟུར་གསུམ་ས་གསང་ཕུ་དང་། ར་སྟོང་དང་སྐྱོར་མོ་ལུང་དང་དེ་ཚོ་ཆགས་ཚར་དོ་རེད། འོ་འདི་ནས་ནི་དཔེ་ཆ་ལྟ་མཁན་ཡོད་དུས་ཀྱང་མཁས་པ་ཆེན་པོ་དེ་ཚོ་ཕ་གིར་འཛོམས་བྱས། རྟགས་གསལ་བཏང་ནས་ཟླ་བ་གཉིས་གསུམ་དེ་འདྲའི་ཚོགས་བསྡད་ཀྱི་ཡོད་རེད། ད་འདི་འདྲའི་ཅིག་ཁ་ཐུག་ལ་ཡང་ཁོ་རང་གི་ལན་རྒྱབ་རྟགས་གསལ་བཏང་འདི་བྱེད་དུས་ཨེ་ནི། དངོས་གནས་མཁས་པའི་སྙན་གྲགས་འདི་ཞེ་པོ་ཅིག་རྒྱས་ནས། ད་ལན་ཡག་པོ་ཞེ་པོ་ཅིག་དངོས་གནས་དཔེ་རིགས་ལམ་གྱི་འགྲོ་སྟངས་ཡོད་དུས་ཀྱང་། ད་ག་ནང་བཞིན་གྱི་ཕ་གིར་ཅིག་ཕར་ཕྱོགས་ཅིག་རྟགས་གསལ་བཏང་མཁན་དང་ཚོ་གང་གི་ཁས་ལེན་དེ་དེ་ཚོ་གང་ག་ལ་ཞེ་པོ་ཅིག་ཡོད་དུས་ཀྱང་། ཨེ་ནི་གཞུང་ཆེན་མོའི་སྤྱིའི་ཅིག་ད་ཁོག་ཅིག་ཕར་འབུབ་ཐུབ་ཡག་ད་དེ་འདྲ་གི་ཐོག་ལ་ཡ་དཔེ་མི་སྲིད་ཀྱི་རླབས་ཆེན་པོ་ཅིག་ད། ཨ་ནི་ཅིག་མ་གཞི་བྱས་ན་ཅིག་རྟགས་གསལ་བཏང་བའི་ཁ་ཐུག་གི་ཡུལ་གྱི་གནས་ལུགས་ཕ་གིར་སྒྲོ་འདོགས་གཅོད་པའི་ཁ་ཐུག་གི་ལན་ཅིག་རེད་དེ། སེམས་ལ་ཕན་པོ་ཞེ་པོ་ཅིག་ད་ཧ་ལས་པའི་སེམས་ལ་ཕན་པོ་དེ་འདྲ་གི་ཐོག་ནས་ལན་རྒྱབ་ཅིག་བྱས་འདོད་དོ། ཨ་ནི་གཞུག་གུ་དེ་ཅིག་ལན་བཏང་ཡག་ནི་འདྲ་རྟགས་གསལ་བཏང་ཡག་ནི་འདྲ་ཅིག་ཐོགས་པ་མེད་པར་ཅིག་ཁོང་ཁྲོ་ཐོག་ཐོག་ཅིག་རྩ་བ་ཉིད་ནས་མེད་པ་ཅིག་གི་ཐོག་ནས་གནང་ཞུ་དུས། ཨ་ནི་མི་གང་གིས་ད་འདི་ཐོགས་མེད་རང་རེད་ཤག་ཟེར་ནས། འོ་དེ་འདྲ་གི་མཚན་དེ་གསོལ་བ་རེད། ཐོགས་མེད་ཡིན་ཟེར་མཚན་དེ། ད་ང་ཚོ་ཀླུ་སྒྲུབ་དང་ཐོགས་མེད་ཞུ་རྒྱུ་བའི་ཐོགས་མེད་ཟེར་མཚན་ཅིག་ཡོད་པ། འོ་བླ་མ་བསམ་གྱིས་མི་ཁྱབ་པ་ཅིག་ཀྱང་གི། ད་ཅིག་ང་ཚོ་བསྟན་པ་འདི་ལ་ད་དཔེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཅིག་གི་བླ་མ་གཉིས་ཡོད་རེད། སློབ་དཔོན་ཀླུ་སྒྲུབ་དང་ཐོགས་མེད་ཟེར། འོ་དེ་ཐོགས་མེད་དེ་རེད་ཤག་ཟེར་ནས། འོ་དེ་མཚན་དེ་གསོལ་འདུག་ཨ་ནི་ཁོ་རང་གིས་ཅིག་སྐབས་དེ་དུས་ཅིག་ཞལ་བཞེས་སུ་གནང་བྱས། རེད་ཟེར་ང་ཐོགས་མེད་ཡིན་ཟེར་ནས་དེ་འདྲས་གསུངས་གནང་བྱས། སྐབས་དེའི་ཚེ་དེའི་དུས་ནས་ཅིག་གྲྭ་སྐོར་དམ་བཅའ་མཛད་མཁན་མཁས་པ་ཡོངས་རྫོགས་ལོ་གང་གས། ད་འདི་ཐོགས་མེད་ཀྱི་རྣམ་སྤྲུལ་རེད་ཤག་ཟེར་ནས། དེ་འདྲས་ཅིག་མ་གཏོགས་ཡོང་གི་ཁུར་མ་རེད། སྤུ་གུ་ལོ་ཆུང་ཆུང་དཔེ་ཆ་ཡག་པོ་དེ་འདྲས་ཡོང་ཁུར་ཤེས་ཀྱི་མ་རེད་ཟེར་ནས། ཨ་ནི་ཁོ་རང་གིས་ཞལ་བཞེས་བཟང་པོ་ཞིག་གནང་བྱས། ཐོགས་མེད་ཟེར་ཞིག་འོ་དེ་འདྲས་བྱས་ནས་བྱུང་བ་རེད་ད། དང་པོ་དེ་བཟང་པོ་དཔལ་གཅིག་པོ་ཡིན་པ། ད་ཐོགས་མེད་བཟང་པོ་ཟེར་མཚན་དེ་ཐོགས་མེད་ཟེར་འདུག་པ་དེ་ནས་བྱུང་བ་རེད། དེ་ནས་དགུང་ལོ་42་འགྲོ་བའི་ལོ་དེ་ལ་ཡང་ཨ་ནི་ས་སྐྱ་ནས་ཅིག་ད་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་། དབུ་མའི་ལྟ་བ་རེད་དེ་འདྲའི་སྒོམ་ཡག་དང་ད་ཉམས་ལེན་དཔེ་སྡུག་རུས་ཐུབ་པ་ཅིག་ད་རྒྱུད་ལ་སྐྱེ་དགོས་ཀྱི་ཟེར་ནས་ཁ་བཤད་བྱས་ཅིག་བཤད་དུས་ཡག་དེ་ཆོ་རྒྱུན་ནས་མི་འདུག་ད་རྒྱུད་ལ་སྐྱེ་བ་ཅིག་དགོས་ཀྱི་ཟེར་ཨ་ནི་ཅིག་དབེན་པ་བསྟེན་འདོད་ཀྱི་འདོད་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཁྲུངས་གནང་ནས། སུ་གཅིག་གིས་བཀག་མ་ཐུབ་པ་ཐུབ་པ་ཅིག་འཁྲུངས་བྱས། ཨ་ནི་དེ་རིང་ཁ་སང་ང་ཚོ་བཤད་སྡོད་ཡག་གི་ད་གཞིས་ཀ་རྩེ་མཐོང་སྨོན་ཤིང་ཟེར་གྱི་འདུག་བ། བཞད་མཐོང་སྨོན། འོ་དེ་ཁ་ཐུག་ལ་ཡོད་དེ་འདྲ་དངུལ་ཆུ་རི་ཁྲོད། ད་དགུང་ལོ་42་ཀྱི་ལོ་དེ་དངུལ་ཆུ་རི་ཁྲོད་ལ་ཕེབས་གནང་བ་རེད། དགུང་ལོ་42་ཀྱི་ལོ་ལ་ཡ་བྱ་བྲལ་ལ་ཕེབས་བྱས་དངུལ་ཆུ་རི་ཁྲོད་ཟེར་ཡག་གི་ང་ཚོ་ད་དེ་རིང་ཁ་སང་ད་ཁྱེད་རྣམ་པ་ཁག་ཅིག་གིས་མཆོད་མཇལ་དེ་འདྲ་ལ་ཕྱིན་རྗེས་མཇལ་མྱོང་ཡོད་རེད། ཁག་ཅིག་གིས་མཇལ་མྱོང་ཡོད་མ་རེད། བཞད་མཐོང་སྨོན་ཤིང་མཐོང་སྨོན་ཤིང་ཁོངས་གཏོགས་ཡོད་རྒྱུ་དེ་དགོན་པ་ཅིག་ཡོད་རེད། རི་ཁྲོད་སྐྱིད་པོ་ཞེ་པོ་ཅིག་འོ་ད་དེ་བཞུགས་གནང་བྱས། དེ་ནས་ཅིག་ཨ་ནི་ཅིག་དཔེ་བྱང་ཆུབ་ཀྱི་སེམས་ལ་ཡང་ཆིག་སྒྲིལ་བྱས་བྱས་ད་ཉམས་ལེན་ལ་བསྐྱལ་ནས། མཐའ་གཅིག་ཏུ་བྱང་ཆུབ་ཀྱི་སེམས་མ་གཏོགས་གཞན་དག་རྩ་བ་ཉིད་ནས་མ་སྒོམ་བྱས་དེ་ཁོ་ན་ལ་ཡ་ད་ཉམས་ལེན་བསྐྱལ་བྱས་སྡུག་རུས་བརྒྱབ་ནས་ད་ཅིག་སྤྱོད་འཇུག་རེད། བློ་སྦྱོང་རེད། ད་དེ་ཚོ་གང་ག་གཟིགས་བྱས་ད་ཅིག་ཞེ་པོ་ཅིག་བྱང་ཆུབ་ཀྱི་སེམས་ལ་ཡང་ཐུགས་སྦྱོང་པོ་ཞིག་གནང་བྱས་ཉམས་ལེན་བསྐྱལ་ནས། ཨ་ནི་གཞུག་གུ་ལ་ཡང་བྱང་ཆུབ་ཀྱི་སེམས་དངོས་གཞི་ད་རྒྱུད་ལ་འཁྲུངས་གནང་བ་རེད། བྱང་ཆུབ་ཀྱི་སེམས་དངོས་གཞི་རྒྱུད་ལ་འཁྲུངས་གནང་བྱས། ཨ་ནི་བྱང་ཆུབ་ཀྱི་སེམས་དངོས་གཞི་རྒྱུད་ལ་འཁྲུངས་གནང་བྱས། དེ་ནས་བཟུང་སྟེ་མི་གང་གས་རྒྱལ་སྲས་ཟེར་ཡག་མཚན་དེ་གསོལ་འདུག་ག་རྒྱལ་སྲས་ཟེར་དུས་འདུག་བ་བྱང་ཆུབ་སེམས་དཔའི་མཚན་དང་བྱང་ཆུབ་སེམས་དཔའི་མཚན་གྱི་རྣམ་གྲངས། ཨ་ནི་དེ་ནས་བཟུང་སྟེ་ད་མཚན་དེ་ལ་ཡང་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཟེར། འོ་ད་དེ་རེད། རྒྱལ་སྲས་ཟེར་དུས་བྱང་ཆུབ་སེམས་དཔའ་བྱས། དངུལ་ཆུ་ཟེར་དུས་ཁོ་རང་བཞུགས་སྡོད་སའི་དགོན་པ་དེ་བྱས། ཐོགས་མེད་ཟེར་དུས་སྐུ་ཡོན་གྱི་ཆ་ནས་བཏགས་ཞུ་དེ་བྱས། བཟང་པོ་དཔལ་ཟེར་ཡ་དེ་རབ་བྱུང་སྒྲུབ་པའི་ཉིན་ཀ་བླ་མས་དང་པོ་བཏགས་ཞུ་སྤྲེལ་ཕུད་ཕུལ་བའི་ཉིན་ཀ་བཏགས་ཞུ་མིང་དེ་ཡིན་པ། བཟང་པོ་དཔལ། ད་དེ་ནས་བཟུང་སྟེ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཟེར་གྱི་མཚན་དེ་བཏགས་གནང་བྱས། ཨ་ནི་སྐབས་དེའི་ཚེ་དེའི་དུས་ན་ཡང་བོད་ལ་ཡོངས་གྲགས་ཀྱི་དབང་དུ་བྱས་ཏེ་འཇོག་གི་བྱང་ཆུབ་སེམས་དཔའ་ཞིག་རེད། དགོན་པ་བྱེ་བྲག་པ་གཅིག་ནང་དང་གཅིག་གྲྭ་པ་བྱེ་བྲག་པ་ཁ་ཤས་རེ་གཅིག་གིས་བྱང་ཆུབ་སེམས་དཔའ་རེད་ཟེར་ལབ་དུས་ཡག་སོང་ནས་མེན་པ་བྱས། གཅིག་གྲུབ་མཐའ་དང་ཆོས་ལུགས་གཅིག་ཁ་ཤས་རེ་གཅིག་གིས་ཆོས་ལུགས་བྱེ་བྲག་པ་རེ་གཅིག་གིས་འདི་བྱང་ཆུབ་སེམས་དཔའ་རེད་ད་ཟེར་བྱས་ནས་འདི་ལབ་དུས་ཡག་སོང་གཅིག་གཞན་ཕུ་རུ་རེ་གཅིག་གི་ཐོག་ནས་ལབ་དུས་ཡག་སོང་དེ་འདྲ་མེན་པ་བྱས། ཡང་ཁོ་རང་གི་དགེ་ཕྲུག་གི་སུ་རེ་གཅིག་གིས་གྲྭ་པ་ཨ་ནི་ཉུང་ཉུང་རེ་གཅིག་གིས་ཨ་ནི་ང་ཚོའི་རྒན་ལགས་འདི་བྱང་ཆུབ་སེམས་དཔའ་རེད་ད་ཟེར་ཡག་སོང་དེ་འདྲ་ཅིག་མེན་པ་བྱས། སྐབས་དེའི་ཚེ་དེའི་དུས་ན་ད་བོད་གཅིག་མདོ་དབུས་གཙང་གསུམ་མེད་པ་གང་ག་ལ་ཡོངས་སུ་གྲགས་པ་རེ་གཅིག་གི་ཐོག་ནས་བྱང་ཆུབ་སེམས་དཔའི་མཚན་གཞི་བཟུང་ཡག་རེ་ད་བྱང་ཆུབ་སེམས་དཔའ་བྱས་ནས་འོ་ད་ རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་བྱས་ནས་མཚན་འདི་གསོལ་བསྡད་ཀྱི་ཡོད་ད། ད་འདི་ནས་དགུང་ལོ་42ནས་བྱས་75བར་དུ། དགུང་ལོ་75བར་དུ་དངུལ་ཆུ་རི་ཁྲོད་རང་ལ་བཞུགས་བྱས་བྱང་ཆུབ་ཀྱི་སེམས་སྒང་ལ་ཆེད་དུ་བྱས་ནས་ཉམས་ལེན་བསྐྱལ་ནས། ད་ད་ག་རང་མ་གཏོགས་གཞན་དག་ག་གེ་མེད་བྱས་ནས། ཨ་ནི་རི་ཁྲོད་ལ་ཡང་གཅིག་མཚམས་བསྙེན་སྒྲུབ་བྱས་ནས། ང་ཚོ་ནམ་རྒྱུན་མཚམས་བསྡད་པའི་ཁ་ཐུག་ལ་ཡང་གཅིག་བསགས་བྱས་བསྡད་ཀྱི་རེད་པ། གཅིག་འཇིགས་བྱེད་ཀྱི་གཟུངས་སྔགས་ཡིན་ནའི་འགྲིག་གི་འདུག་ཕུར་པའི་གཟུངས་སྔགས་ཡིན་ནའི་འགྲིག་གི་འདུག་གསང་བ་འདུས་པའི་གཟུངས་སྔགས་ཡིན་ནའི་འགྲིག་གི་འདུག་གཅིག་པ་པ་པ་གཅིག་སྐྱོར་བྱས་སྡོད་ག་བྱེད་ཀྱི་རེད་པ། སེམས་ནང་ན་ག་གེ་ཅིག་ཡོད་མ་རེད་ད། ག་གེ་ཅིག་ད་བླ་མ་དེ་ཚོ་མཚམས་ལ་བསྡད་པ་རེད་གཅིག་བྱས་པ་ཟེར་ན་ཡོང་འདོད་དོ། བྱང་ཆུབ་ཀྱི་སེམས་ཉམས་ལེན་བསྐྱལ་ནས་བཞུགས་བསྡད་ཀྱི་ཡོད་ད། དེ་དག་གཟུངས་སྔགས་སང་འདྲ་མ་འདྲ་ག་གེ་ཅིག་གནང་གི་ཡོད་མ་རེད། འདུག་བྱས་ནས་བཞུགས་པ་རེད། ཨ་ནི་གཞུག་གུ་དེ་ལ་ཡང་དགོངས་པ་གཞན་ཡུལ་དུ་ཐིམ་འདུག་ཨ་དང་དགོངས་པ་རྫོགས་འགྲོ་སོགས་ཏེ། དངུལ་ཆུ་རི་ཁྲོད་རང་ལ་དགོངས་པ་རྫོགས་ནས་དགུང་ལོ་75ཕེབས་པའི་ལོ་དེ་ལ་ཡང་དགོངས་པ་རྫོགས་གནང་ཤག་འོ་ད་བྱང་ཆུབ་སེམས་དཔའ་བླ་མ་བསམ་གྱིས་མི་ཁྱབ་པ་འདིར་ལྟ། སྐབས་དེའི་ཚེ་དེའི་དུས་ན་ཁོང་གཅིག་ད། བཙུན་པ། བྱང་ཆུབ་ཀྱི་སེམས་དཔའ་ཉམས་ལེན་པ་དེ་འདྲ་ཡིན་པ་ཙམ་དུ་མ་ཟད་པ། ཧ་ལས་པའི་མཁས་པ་ཆེན་པོ་ཞིག་རེད། དཔེར་ན་དེ་རིང་ཁ་སང་ང་ཚོས་མཇལ་ཡོད་དུས་ཀྱི་ཁོ་རང་གི་གསུང་འབུམ་ནང་བལྟས་ཞུས་ད་མཇལ་འདུག་ག་ཁོ་རང་གི་གསུང་འབུམ་ང་ཚོ་དེ་རིང་ཁ་སང་དཔེ་སྐྲུན་ཁང་ལ་ཡོད་རེད། དཔེ་སྐྲུན་ཁང་བླུག་ཡག་ཡོད་རེད། ཁོ་རང་བླ་མ་འདི་ཙམ་ཞུ། གསུང་འབུམ། མང་པོ་ཞིག་ཁྱེར་ཡོད་མ་རེད། ད་ཉུང་ཉུང་ཞིག་རེད། སྤྱོད་འཇུག་གི་འགྲེལ་པ་ཞིག་རེད། སྤྱོད་འཇུག་གི་འགྲེལ་པ་ཐོག་འགྲེལ་ཞིག་ད་ང་ཚོ་ནམ་རྒྱུན་སྐད་གྲགས་ཞེ་པོ་ཞིག་འདི་ག་རེད། སྤྱོད་འཇུག་གི་འགྲེལ་པ་རྒྱལ་སྲས་ཐོག་འགྲེལ་བྱས་ནས་ད་དེ་ཚིག་གི་ཐོག་ནས་ཅིག་རྒྱལ་པོ་དང་ཅིག་གསུང་གི་རྒྱལ་པོ་བྱས་ནས་སྤྲོས་པ་ཞིག་འདི་འདྲ་ཁྱེར་མེད་པ་བྱས། ཉམས་ལེན་རང་ལ་བྱ་སེམས་རང་ལ་བྱ་བྱ་སེམས་རང་ལ་བསྐོར་བྱས་མ་ཙམ་ཞུ་ཅིག་ཡོད། ད་དངོས་གནས་ཅིག་མ་ཀློག་ཡོང་དུས་ཏོག་ཙམ་ཕན་པོ་ཞེ་པོ་ཅིག་ཨ་མོ་ད་ག་འདྲ་མོ་ཡོད་རྒྱུ་སོང་སར་ཅིག་འོ་སྤྱོད་འཇུག་གི་འགྲེལ་པ་ཡག་པོ་ཞེ་པོ་ཅིག་ཅིག་ཡོད་རེད། དེ་ནས་འཕགས་པ་ཐོགས་མེད་ཀྱིས་བརྩམས་ཤོག་མངོན་པ་ཀུན་བཏུས་ཟེར་ཡ་ཅིག་དཔེ་ཆ་མཐུག་པོ་ཞེ་པོ་ཅིག་ཡོད་ད། འོ་དེ་འགྲེལ་པ་ཡག་པོ་ཞེ་པོ་ཅིག་ཡོད་རེད། མངོན་པའི་རྣམ་བཤད་ད་ཐོག་འགྲེལ། མངོན་པའི་ཐོག་འགྲེལ། མངོན་པའི་རྣམ་བཤད་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ནས་རྗེ་བཙུན་བྱམས་མགོན་གྱིས་བརྩམས་ཤོག་གི་རྒྱུད་བླ་མ་དང་ཨ་ནི་མདོ་སྡེ་རྒྱན། དེ་གཉིས་ཀྱི་འགྲེལ་པ་ཡག་པོ་ཞེ་པོ་ཅིག་ཡོད། ད་རྒྱུད་བླ་མའི་འགྲེལ་པ་དེ་རིང་ཁ་སང་ང་ཚོས་མཇལ་ཡག་འདུག་ག་མཐུག་པོ་ཞེ་པོ་ཅིག་འདུག་ཅིག་ཡག་པོ་ཞེ་པོ་འདུག་རྒྱུད་བླ་མའི་འགྲེལ་པ་ད་རྒྱས་པོ་ཞེ་པོ་བརྩམས་ཤོག་རེད། ཧ་ལས་པའི་རྒྱས་པོ་ཞིག་རེད་ད། འོ་དེ་འདྲ་ཞིག་བྱས་གང་ལྟར་ད་ཅིག་མཁས་པ་དང་གྲུབ་དབང་ཚོས་བསམ་གྱིས་མི་ཁྱབ་པའི་ད་བླ་མ་རྩ་ཆེན་པོ་ཞེ་པོ་ཅིག་གིས་བརྩམས་ཤོག་གི་དཔེ་ཆ་ཅིག་ཨ་ནི་ད་ཁོ་རང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་ཡོད་ཟེར་ན་ད་སྐབས་དེ་དུས་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁོ་རང་དང་ད་དུས་ཚོད་མཉམ་པ་འདྲ་པར་ཅིག་གི་སྟེང་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་སྐུ་སྐྱེ་བ་བཞེས་ཏེ་ཡོད་དེ་བུ་སྟོན་རིན་ཆེན་གྲུབ་རེད། རྗེ་རིན་པོ་ཆེ་གི་བླ་མ་བུ་སྟོན་རིན་ཆེན་གྲུབ། ང་ཚོ་རིན་ཆེན་དུ་མས་སྤྲས་པའི་ཁྲི་སྟེང་ན་ཐམས་ཅད་མཁྱེན་པ་བུ་སྟོན་རིན་ཆེན་གྲུབ། འདུལ་བའི་རྩ་བའི་རྒྱུད་ཀྱི་གླེགས་བམ་ནི་སྣང་ནས་དེ་ཡི་བདག་པོ་གྱིས་ཤིག་གསུངས་ཟེར་ནས་རྗེ་རིན་པོ་ཆེ་ལ་ཡང་གསང་འདུས་ཀྱི་ཁྲིད་དང་གསང་འདུས་དབང་དང་པོ་གནང་མཁན་གྱི་བླ་མ་དེ་རེད། གསང་བ་འདུས་པའི་དགེ་རྒན་ད་ཡོད་ནི་མེད་ནི་དེ་རེད་ད། འདུས་པའི་ཞྭ་ལུ་ལ་བཞུགས་ཀྱི་ཡོད་རེད་པ། བུ་སྟོན་རིན་ཆེན་གྲུབ། འོ་ད་སྐབས་དེ་དུས་ཡོངས་གྲགས་དབང་དུ་བྱས་ན་ད་མཁས་པའི་རྩེར་སོན་ཅིག་དང་གྲུབ་པ་དང་ཉམས་ལེན་པ་བྱང་ཆུབ་སེམས་དཔའ་དེ་གས་ཀྱི་རྩེར་སོན་དེ་བུ་སྟོན་རིན་ཆེན་གྲུབ་ཆགས་ཀྱི་ཡོད་རེད། ཁོ་ན་འཇལ་བྱེད། ད་སྐབས་དེ་དུས་བུ་སྟོན་རིན་ཆེན་གྲུབ་ཏོག་ཙམ་ཕྱག་སྙུང་གི་ཡོད་ས་རེད་འདུག་བ། ཕྱག་གི་ཅིག་སྙུང་གཞི་འདྲ་ཏོག་ཙམ་ཡོད་ས་རེད། ཨ་ནི་ཕྱག་སྙུང་དུས་དེ་དང་ཁོ་ན་གཉིས་སྐབས་སྐབས་ཞལ་འཛོམས་པའི་ཁ་ཐུག་ལ་ཡང་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ལ་ཡང་ཁྱེད་རང་བྱང་ཆུབ་སེམས་དཔའ་རེད། སེམས་དཔའ་བཟང་པོ་རེད། ཁྱེད་རང་གི་ཕུ་ཞིག་རྒྱོབ་དང་ཞེས་ནས་ཁྱེད་རང་གི་ཕུ་རེ་རེ་རྒྱབ་ཤོད་དུས་ངའི་ལག་པ་འདི་ལོ་གཉིས་གསུམ་རྩ་བ་ཉིད་ནས་མ་ན་བ་བྱས་པའི་སང་ར་ཁོ་བཏང་ཞུ་གི་ཟེར་ནས། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་དེ་འདྲས་ཅིག་གི་བྱིན་རླབས་ཅིག་ཡོད་རེད་ད། ཁོ་རང་གི་ཕུ་རེ་རེ་རྒྱབ་ཤོད་དུས་ཞེ་པོ་ཅིག་ཕན་བསྡད་ཀྱི་ཡོད་རེད། ཧ་ལས་པའི་ད་ཅིག་དེ་འདྲས་ཅིག་ཡོད་རེད། དཔེ་ཆ་མར་ཁྲིད་ཡོང་དུས་བུ་སྟོན་ཐམས་ཅད་མཁྱེན་པའི་ཁྲིད་སྟངས་དེ་དང་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོའི་ཁྲིད་སྟངས་གཉིས་པོ་དེ་ཏོག་ཙམ་ཁྱད་པར་ཡོད་གསུངས་ཡོད་རེད་ད། ཁྲིད་རྒྱུན་གྱི་ཐོག་ལ་ཡང་མི་འགྲིག་པ་ཏོག་ཙམ་ཡོད། བུ་སྟོན་ཐམས་ཅད་མཁྱེན་པས་མར་ཁྲིད་ཡོང་དུས་གསུང་ཆོས་མར་གནང་དཔེ་ཆ་མར་ཁྲིད་ཡོང་པའི་ཁ་ཐུག་ལ་ཡང་ཅིག་དྲོད་པོ་ཞེ་པོ་ཅིག་གནང་གསུང་སྒོ་རྒྱས་པོ་ཞེ་པོ་ཅིག་གནང་བྱས་མི་གང་ག་དཔེ་ཞལ་རས་འདི་རི་རི་བྱས་ནས་སྡོད་ཡ་ཡོད་པ་ཅིག་གནང་གི་ཡོད་རེད་ཞེས་པ་ད། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས་མར་ཁྲིད་པ་དེ་སྙིང་སྟོབས་ལ་ཁོ་རང་གི་ཐུགས་ཞེ་པོ་ཅིག་འབྱོངས་ནས་ཐུགས་འབྱོངས་པོ་ཞེ་པོ་ཅིག་དང་ཐུགས་ཉམ་ཆུང་ཞེ་པོ་ཅིག་གི་ཐོག་ནས་མར་ཁྲིད་དུས་རྒྱལ་སྲས་དངུལ་ཆུ་དང་པོས་དཔེ་ཆ་ཁྲིད་དུས་རྟག་པར་ཞིག་ཤུམ་ཤུམ་བ་བཞུགས་ཀྱི་ཡོད་རེད། ཨ་ནི་སྐབས་དེའི་ཚེ་དེའི་དུས་ན་ཅིག་དཔེ་ཁྲིད་ཉན་མཁན་གྱི་མིའི་དཀྱིལ་ནས་ད་རྟག་པར་ཞིག་དཔེ་ངུས་བྱས་སྡོད་དགོས། འོ་ད་དེ་འདྲས་ཀྱི་དཔེ་ཐུགས་འབྱོངས་པོ་ཞེ་པོ་ཅིག་གནང་སྡོད་མཁན་གྱི་བླ་མ་ཡག་པོ་ཞེ་པོ་ཅིག་རེད་བྱས་ནས་འོ་ད་འདི་ཟེར་གྱི་ཡོད་ད། ད་དེ་རིང་ང་ཚོ་པང་ཁ་ནང་ལ་ཉར་སྡོད་ཡ་དེ་ལོ་ངོ་600ལྷག་ཅིག་སྔ་རོལ་ལ་ཡང་བོད་ལ་བརྩམས་ཤིང་འཇོག་གི་ད་ང་ཚོ་བོད་མི་ཚོས་བསོད་ནམས་ཀྱི་བགོ་སྐལ་ལ་ཐོབ་སྟེ་འཇོག་གི་ད་དཔེ་ཆ་ཡག་པོ་ཞེ་པོ་ཅིག་རེད། རྒྱལ་སྲས་ལག་ལེན་37མ་ཟེར་དཔེ་ཆ་ཡག་པོ་ཞེ་པོ་ཅིག་ད་འདི་དཔེ་ཆ་བརྩམས་མཁན་དང་ཚོ་གྲས་ཀྱི་དེ་ས་སྐྱའི་བླ་མ་བྱས་ནས་ཆགས་སྡོད་དེ་ད་དེ་ང་ཚོ་དགེ་ལུགས་ཟེར་ཡ་ཡོད་མ་བཀའ་བརྒྱུད་ཟེར་ཡ་མ་རྙིང་མ་ཟེར་ཡ་མ་གང་གས་ལྟ་ཡག་ཐུན་མོང་གི་དཔེ་ཆ་ཡག་པོ་ཞེ་པོ་ཅིག་ཆགས་ཡོད་མ་གཏོགས་ཅིག་གི་དེ་གྲུབ་མཐའི་ཁྱད་པར་ཡོད་མ་རེད། དགོན་པ་གི་ཁྱད་པར་ཡོད་མ་ད་གང་གས་གཅིག་གྱུར་བྱས་ནས་ལྟ་བསྡད་ཀྱི་ཡོད་རེད། ཧ་ལས་པའི་དཔེ་ཆ་ཡག་པོ་ཆགས་བསྡད་ཀྱི་ཡོད་རེད། ཤེས་ཡ་ང་ཚོ་དཔེ་ཆ་ཁག་ཅིག་ཡང་གྲུབ་མཐའ་བྱེ་བྲག་པ་ཅིག་དང་ཆོས་ལུགས་བྱེ་བྲག་པ་ཅིག་གིས་བལྟས་བསྡད་པ་མ་གཏོགས། གང་གས་བལྟས་བྱས་ཅིག་ཐུན་མོང་གི་ཅིག་ཡོངས་གྲགས་དབང་དུ་བྱས་ནས་དེ་ཞེ་པོ་རང་མ་ཡིན་སུ་ཆགས་འདུག་འདུག་ག་ད་འདི་དངུལ་ཆུ་ཐོགས་མེད་བཟང་པོས་བརྩམས་ཤོག་དཔེ་ཆ་དེ་ཞེ་པོ་ཅིག་ཡིན་གསུང་གི་ཡོད་ད། ད་ང་ཚོ་ད་ད་རེས་འདི་ནས་མར་ལས་ཁྲིད་ད་འདི་ཅིག་ད་ཁྲིད་བྱས་པས་མ་བྱུང་ངས་འདི་ནས་མར་ཅིག་ཀློག་རྒྱུ་བྱས་རེད་བ། ངས་མར་འབར་འབར་བྱས་མར་ཅིག་ཀློག་བཞག་འགྲིག་གི་རེད་མ་གཏོགས་ཁྲིད་བྱས་བྱས་སྤུས་དག་པོ་དེ་ནས་ཡང་ངས་སྐྱོན་གི་ཡོད་མ་རེད། འདི་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་གནས་སྟངས་ལག་ལེན་སྟོན་ཤེས་འཇོག་གི་དཔེ་ཆ་ཡག་པོ་ཞེ་པོ་ཅིག་ཡིན་ཞེས་ནས་འོ་ད་འདི་ཟེར་གྱི་ཡོད་རེད་བ། ང་ཚོ་ཆུ་ཚོད་24འི་རིང་གང་གི་བྱེད་སྟངས་བྱེད་ལུགས་ཆ་ཚང་པ་གང་ག་ད་དཔེ་ཆ་འདིའི་ནང་དེ་གསལ་བཤད་རྒྱབ་ཞུས་གསུངས་ཡོད། དཔེ་དེ་ཡག་པོ་ཞེ་པོ་ཅིག་ཡོད། ད་བྱས་ན་འདི་ནས་མར་གཟིགས་ཤོག་ཨ། ད་གི་འགོ་དེ་ནས་མར་གཟིགས་ཤོག་ཨ། རྒྱལ་སྲས་ལག་ལེན་37་མ་ཞེས་བྱ་བ་བཞུགས་སོ་ཞེས། ད་དེ་ད་གིན་ངས་རོབ་ཙམ་ཞུས་ཡིན་པ། རྒྱལ་སྲས་ཟེར་དུས་རྒྱལ་བའི་སྲས་སམ་བྱང་ཆུབ་སེམས་དཔའ་བྱས། དེའི་ལག་ལེན་37་མ་ཟེར་ལབ་ཡོང་དུས་དེའི་ལམ་ལ་ཇི་ལྟར་བསླབ་པའི་བསླབ་ལུགས་37་མ། གསུམ་37། ཨ་ནི་ལག་ལེན་རེ་རེ་ལ་ཡང་ཚིགས་བཅད་རེ་རེ་བྱས་རྗེས་ཚིགས་བཅད་ཤོ་ལོ་ཀ་37་བྱས་གསུམ་37་བྱས། འོ་དེ་མར་བཤད་ཀྱི་ཡིན་གསུངས་པ་རེད་ད། ད་འདིའི་དབུ་དེ་ད་ནི་དེ་རྒྱ་གར་གྱི་སྐད་ཆེན་མོ་ཡོང་གི་འདུག་ཨ། ན་མོ་ལོ་ཀེ་ཤྭ་ར་ཡ་ཟེར། ན་མོ་ལོ་ཀེ་ཤྭ་ར་ཡ་ཟེར་དེ་པཎྜི་ཏའི་སྐད་ཆགས་བསྡད་ཀྱི་རེད། དེ་ང་ཚོ་བོད་སྐད་ལ་ཚུར་བསྒྱུར་སོང་ན། སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་སྐད་ཆ་དེ་རེད་ད། ད་ང་ཚོ་སྤྱན་རས་གཟིགས་ཟེར་བླ་མ་དེ། བླ་མ་ཆུང་ཆུང་ཅིག་དང་། བླ་མ་ཨ་ལ་པ་ལ་ཅིག་ལ་བརྩི་གི་ཡོད་མ་རེད་ད། དེ། ཁྱད་པར་དུ་གྲུབ་དབང་ཆོས་བསམ་མི་ཁྱབ་པ་ཐམས་ཅད་ལོ་གང་ག་བླ་མ་ལ་བརྩིས་ནས། ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་དུས་བླ་མ་དེ་རེད་མ་གཏོགས་ཅིག་ད་ག་སེ་ཁམས་ཚན་མི་ཚན་གྱི་ཐོག་ཁ་ལ་ཡང་། སྐལ་བཟང་གསེར་གཡོགས་གོན་བྱས་ཁ་བརྡ་ལས་དེ་ཉིན་འདྲ་མ་རེད་ད། ཇ་མངར་མོ་ཞིག་ཁྲིད་དེ་ཉང་ཨེ་ནི་སི་ར་བྱས། ཅིག་བཤད་བྱས་དེ་ཉིན་འདྲ་མ་རེད་ད། བླ་མ་ཡག་པོ་ཞེ་པོ་ཅིག་རེད། དེ་སོང་ད་དེ། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁོ་རང་གིས། པཎྜི་ཏའི་སྐད་ཀྱི་ཐོག་ནས་མར། ན་མོ་ལོ་ཀེ་ཤྭ་ར་ཡ་ཟེར་བྱས་ནས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ཞུ་བ་དེ་དེ་རེད་ད། ན་མོ་ཟེར་དུས་ཕྱག་འཚལ་ལོ་ཟེར་གྱི་ཡོད་རེད། ལོ་ཀེ་ཤྭ་ར་ཟེར་ན་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ནས་འོ་ད་དེ་གསུང་གི་ཡོད་རེད་ད། ད་འདི་ཡིན་རྒྱུ་བྱས་ན་ང་ཚོ་བོད་པ་རང་གིས་བརྩམས་ཤེས་ཀྱི་བསྟན་བཅོས་ཆགས་བསྡད་ཀྱི་ཡོད་རེད་པ། བརྩམས་སའི་ས་ཆ་དེ་བོད་པ་ཆགས་བསྡད་ཀྱི་ཡོད་རེད། འདི་བརྩམས་པའི་ཁ་ཐུག་གི་ཕལ་ཆེར་ཆེད་དུ་བྱས་པའི་གདུལ་བྱ་གཙོ་བོ་དེ་བོད་པ་ཆགས་བསྡད་ཀྱི་ཡོད། བོད་པ་ཆེད་དུ་བྱས་པའི་གདུལ་བྱ་ལ་བཞག་རྗེས། ཨ་ནི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས་བརྩམས་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད་པ། རྩོམ་མཁན་བླ་མ་དེ་བོད་པ་བྱས། རྩོམ་སའི་ས་ཆ་དེ་བོད་ལུང་པ་བྱས། བོད་ཀྱི་དངུལ་ཆུ་ཆོས་རྫོང་ལ་བརྩམས་ཤེས་ཀྱི་དཔེ་ཆ་ཅིག་རེད་པ། ཨ་ནི་བརྩམས་ས་ཅིག་སུའི་ཆེད་དུ་བརྩམས་དགོས་རེད། ངས་སུ་བརྩམས་ནི་ཡིན་པ་བསམ་བསམ་གི། དེ་འདྲའི་གི་སུའི་ཆེད་དུ་སུའི་ཆེད་དུ་ཟེར་རྒྱུ་བའི་ཆེད་དུ་བྱས་པའི་གདུལ་བྱ་དེ་གས་བོད་པ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་བོད་པ་གཙང་གཙང་གཅིག་ལ་བརྩམས་ཤེས་ཀྱི་དཔེ་ཆ་གཅིག་གི་དབུ་ལ་ཡང་རྒྱ་གར་གྱི་པཎྜི་ཏའི་སྐད་ཕལ་ཆེར་མ་འོངས་པ་འདྲ་པར་ཆགས་བསྡད་ཀྱི་ཡོད་རེད་པ། ད་རེད་དེ་ད་འདི་སྐད་ལ་ཡང་བག་ཆགས་ཆོད་ཡ་གཅིག་ད་འདིའི་ཁུངས་འདི་ང་ཚོ་ནཱ་ལེནྡྲའི་པཎ་ཆེན་བསམ་གྱིས་མི་ཁྱབ་པ་འདི་གས་ཀྱི་སྐུ་མདུན་ནས་མར་ཞུས་ཤེས་ཀྱི་ཁུངས་ཆོས་ལུགས་དྲི་མ་མེད་པ་དེ་ཡིན་ད་ཟེར། འོ་དེ་མཚོན་ཡག་གི་ཐབས་ཤེས་ནས་ཡང་འདིའི་དབུ་དེ་རྒྱ་གར་གྱི་སྐད་ཆེན་མོའི་སྒོ་ཡ་རྒྱུ་མཚན་དེ་ཡིན་གསུངས་པ་ད། ཁོ་ཁུངས་དག་པོ་ཡོད་ས་ཞིག་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ནང་ལ་ཡོད་དེ་འཇོག་གི་ཅིག་ཆོས་ལུགས་ཁུངས་དག་མ་དག་དཔེ་རྫ་རྫུ་ཞེ་པོ་དེ་འདྲ་ཡོད་རེད་པ། ཁྱོན་ནས་དཔེ་ཆ་བའི་ཆོས་པའི་ལུང་པ་གང་ཡོད་དེ་འཇོག་སོང་དེ་འདྲའི་རྩ་བ་ཉིད་ནས་མེད། ད་འདི་གཅིག་དངོས་གནས་རྒྱ་གར་ནཱ་ལེནྡྲའི་ཅིག་ད་པཎ་གྲུབ་འོང་འདི་གས་ཀྱི་ཅིག་ད་ཐུག་ནས་མར་བརྒྱུད་དེ་འཇོག་ཨ་ནི་ཅིག་གྲུབ་ཆེན་བསམ་གྱིས་མི་ཁྱབ་པའི་ཉམས་བཞེས་བསྟར་ཤེས་འཇོག་པཎྜི་ཏ་མང་པོས་དཔེ་ཅིག་ད་དཔྱད་གཏམ་ལེགས་པར་བཤད་ཤེས་འཇོག་གི་དེ་འདྲའི་གི་ཐོག་ནས་མར་སླེབས་དེ་འཇོག་གི་ཆོས་ལུགས་དྲི་མ་མེད་པ་ཆོས་ལུགས་རྣམ་དག་འོ་ད་དེ་འདྲ་ཞིག་ཡིན་ད་ཟེར་དེ་མར་མཚོན་དོན་གྱི་ཆེད་དུ་ཨ་ནི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་འདིའི་དབུ་དེ་ན་མོ་ལོ་ཀེ་ཤྭ་ར་ཡ་ཞེས་ནས་འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར། འོ་ད་དེ་འདྲའི་གི་ཚིག་ཞིག་སྨྲས་པ་ཡིན་ཟེར་གི། འོ་འདིར་ད། ད་འདི་ནས་འདིའི་གཞུག་གུ་དེ་འདིའི་ཤོ་ལོ་ཀ་གཅིག་འདུག་ཨ། འདི་ནས་མར་གྲངས་ཀ་རྒྱག་གི་ཡོད་མ་རེད། མིའི་གཤམ་འདི་ནས་མར་གྲངས་ཀ་རྒྱག་དང་འདི། 37་ཁོངས་གཏོགས་ལ་ཡོད་མ་རེད། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་ཀུན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར་ནས་སྐྱབས་སུ་མཆི། ད་སྤྱན་རས་གཟིགས་ཞེ་པོ་ཅིག་བརྩི་གི་འདུག་ཨ། ད་ངས་ཡི་གེ་ཆོས་སྤྱོད་འགོ་མ་བཙུགས་པའི་སྔ་རོལ་ནས། ན་མོ་ལོ་ཀེ་ཤྭ་ར་ཡ་ཟེར་ནས་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ནས་གསུངས་སོ། ཡང་མིའི་གཤམ་མི་གེ་ལས། ཡང་ངས་སྤྱན་རས་གཟིགས་ལ་ཕྱག་འཚལ་གྱི་ཡིན་ད་ཟེར་ནས་སྤྱན་རས་གཟིགས་དེ་ཞེ་པོ་ཅིག་བརྩི་བསྡད་ཀྱི་འདུག་ཨ། སྙིང་གི་ནོར་བུ་ལྟ་བུ། དངོས་གནས་དཔེ་ཅིག་སྐྱབས་རེ་ས་དཔུང་གཉེན་གཅིག་རང་ཡོད་དེ་འདྲ་དེ་སྤྱན་རས་གཟིགས་ཡིན་ད་ཟེར་ནས་འོ་ད་དེ་བརྩི་བསྡད་ཀྱི་ཡོད་རེད། ད་འདི་དེ་འདྲ་རང་གསལ་བསྡད་ཀྱི་འདུག་ཨ། ད་འདིའི་མཆོད་བརྗོད་འདུག་ཨ། འདིའི་མཆོད་བརྗོད་དེ་དང་སློབ་དཔོན་ཀླུ་སྒྲུབ་ཀྱིས་ང་ཚོ་རྩ་བ་ཤེས་རབ་མིག་རྫོགས་བསྡད་པའི་ཁ་ཐུག་གིས་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་བསྟོད་ཕྱག་འཚལ་ཡག་ཞུ་བ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་པར་མཛད་པ། ཨ་ནི་གོའུ་ཏམ་དེ་ལ་ཕྱག་འཚལ་གྱི་ཡིན་ད་ཟེར། འོ་འདི་འདྲ་ཟེར་ཡང་འདི་དང་འདྲ་བོར་གཅིག་གི་ཐོག་ནས་མཆོད་བརྗོད་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདིའི་མཆོད་བརྗོད་སྐར་མ་དང་པོ་དེ་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ་ཞེས་ལབ་ཡོང་དུས། སྤངས་རྟོགས་ཀྱི་ཡོན་ཏན་གཉིས་ཟེར་ནའི་འགྲིག་གི་འདུག་མཁྱེན་བརྩེའི་ཡོན་ཏན་གཉིས། མཁྱེན་པ་དང་བརྩེ་བའི་ཡོན་ཏན་གཉིས་ཀྱི་ཐོག་ནས་ཨ་ནི་གཅིག་ད་འཕགས་པ་སྤྱན་རས་གཟིགས་དང་ངོ་བོ་དབྱེར་མེད་དུ་འགྲོ་མཁན་གྱི་ཁོ་རང་གི་བླ་མ། ད་ཡི་གེ་གཅིག་ད་ས་སྐྱའི་མཁན་པོ་རིན་ཆེན་དཔལ་ཞུ་མཁན། ད་ག་ནང་བཞིན་གྱི་སློབ་དཔོན་བློ་གྲོས་བརྟན་པ་འོ་ད་ཁོ་རང་ཚོ་ལ་ཡ་ད་ཕྱག་འཚལ་གྱི་ཡིན་ཞེས་ནས་འོ་ད་དེ་རིང་གསུང་གི་ཡོད་ད། ཁོ་རང་གི་ད་ལྟ་བླ་མ་དེ་རེད། ད་ག་འདྲས་ཕྱག་འཚལ་མཁན་ཡིན་པ། ཁྱེད་རང་གི་བླ་མ་ལ་ཕྱག་དེ་འདྲས་འཚལ་དགོས་ཡག་གི་ཁྱེད་རང་གི་བླ་མ་ལ་ཡང་ཡོན་ཏན་རེ་ཅིག་ག་རེ་ཡོད་རེད། གཅིག་འདི་ནས་མར་གཅིག་སྐུ་ཡོན་ཏན་རེ་ཅིག་བརྗོད་དགོས་རེད་ཅིག་ཁྱད་ཆོས་རེ་ཅིག་ག་རེ་ཡོད་རེད། ནུས་པ་རེ་ཅིག་ག་རེ་ཡོད་རེད། ཡོན་ཏན་ག་རེ་ཡོད་རེད་ཞེས་ཟེར་གྱི་འདུག་ན། འདི་སྐར་མ་དང་པོ་གཉིས་པོ་དེ་ཉིད་བསྟན་པ་ཡིན་པ་རེད། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པ། སྤྱིར་བཏང་ནས་ང་ཚོ་གཅིག་གི་སྣང་སྲིད་པའི་ཆོས་ག་འདྲས་ཅིག་ནས་ཡང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་སྐད་ཆ་དེ་བཤད་དགོས་ཀྱི་ཡོད་རེད་པ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་རྟེན་འབྲེལ་ཟེར་དེ། དེ་བྱས་དུས་ཁོ་ལ་འགྲོ་འོང་གི་སྐད་ཆ་བཤད་ཆོག་གི་ཡོད་རེད། ཁོ་ལ་སྐྱེ་འཆི་གི་སྐད་ཆ་བཤད་ཆོག་གི་ཡོད་རེད། ཁོ་ལ་གཅིག་ཐ་དད་ཀྱི་སྐད་ཆ་བཤད་ཆོག་གི་ཡོད་རེད། ཁོ་ལ་སྐྱེ་འགག་གི་སྐད་ཆ་བཤད་ཆོག་གི་ཡོད་རེད། རྣམ་སྨིན་སྣ་ཚོགས་ཀྱི་སྐད་ཆ་བཤད་ཆོག་གི་ཡོད་རེད། ཡིན་ན་ཡང་རང་བཞིན་རང་གི་མཚན་ཉིད་ཀྱིས་གྲུབ་པའམ་དོན་དམ་པའི་དབང་དུ་བྱས་ནས་ད་སྐྱེ་འགག་གི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། འགྲོ་འོང་ཡོད་མ་རེད། གང་གིས་ད། བླ་མ་གང་གི་ཐུགས་རྒྱུད་ལ་ཡོད་དེ་འཇོག་གི། ཟག་པ་མེད་པའི་ཡེ་ཤེས་འམ་མཉམ་པར་གཞག་པའི་ཡེ་ཤེས། ཆོས་རྣམས་ཀྱི་རང་བཞིན་སྡོད་ལུགས་པའི་མཐར་ཕྱིན་པ་རྟོགས་ཏེ་ཉོན་ཡང་། སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་སམ་ཟག་མེད་ཡེ་ཤེས་དེས། དེའི་ངོ་ནའམ་དེས་ཆོས་ཐམས་ཅད་ཨ་ནི་འགྲོ་བ་མེད་པ་འོང་བ་མེད་པ་སྐྱེ་བ་མེད་པ་ང་ཚོ་གཟིགས་པ་རེད། འགྲོ་འོང་མེད་གཟིགས་ཀྱང་སྤྱིར་བཏང་ནས་བྱས་ན་འགྲོ་འོང་ཡོད་རེད། ང་ཚོ་མི་ཚེ་ལྟ་བུ་ཅིག་ལ་ཆ་མཚོན་པ་ལ་ནི་ཚུར་ཡོང་མཁན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཕར་འགྲོ་མཁན་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཚུར་གསར་དུ་སྐྱེ་མཁན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཕར་ཤི་འགྲོ་མཁན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་མི་ཚེ་ལྟ་བུ་ཅིག་ལ་ཆ་མཚོན་པ་ན་སྐད་ཅིག་སྔ་མ་སྔ་མ་འགྲོ་བསྡད་ཀྱི་ཡོད་རེད། སྐད་ཅིག་ཕྱི་མ་ཕྱི་མ་ཚུར་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་འགྲོ་འོང་གི་སྐད་ཆ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་འདུག་ག། གང་ལྟར་ད། ཁྱད་གཞིའི་དངོས་པོ་གཅིག་འདུས་བྱས་ཡིན་ན་ཡང་འགྲིག་གི་འདུག། འདུས་མ་བྱས་ཡིན་ན་ཡང་འགྲིག་གི་འདུག། སྤྲོས་པའི་མཐའ་བརྒྱད་དང་བྲལ་བའི་སྒོ་ནས་ཨ་ནི་གཅིག་ད་རྟེན་འབྱུང་སྤྲོས་བྲལ་བླ་ན་མེད་པ་དེ་རྟོགས་འདོད་མཁན་གྱི་མཁྱེན་པ་གཟིགས་པ་མངའ་བ་བྱས་ནས་དེས་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་དེ་བྱས། དོན་སྣང་ཟག་མེད་ཡེ་ཤེས་དེ་བྱས། འདི་འདྲ་ཡིན་ན་ཡང་འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པ་ཟེར་དུས་བརྩེ་བའི་ཡོན་ཏན་དེ་ཡིན་པ་རེད། སྟག་གི་དེ་མཁྱེན་པའི་ཡོན་ཏན་དེ་བྱས། མཁྱེན་པ་ཟེར་དེའི་ཡོན་ཏན་དེ་བྱས། དེ་སྤྱང་གི་དེ་བརྩེ་བའི་ཡོན་ཏན་བྱས་ནས་མཁྱེན་བརྩེ་གཉིས་བྱས་ནས་འོ་ད་དེ་བཞག་དེ་ཡོད་ད། ད་འདི་སྤྱིར་བཏང་ནས་འགྲོ་བ་དང་འོང་མེད་པ་རྟོགས་ཡག་ཟེར་མཁན་ཡོད་མ་རེད་པ། འགྲོ་འོང་ཡོད་བཞིན་ལབ་དགོས་ཀྱི་ཡོད་རེད་པ། ད་ཡིན་ན་ཡང་འདི་དཔལ་ལྡན་ཟླ་བ་གྲགས་པའི་ཚིག་གསལ་ནང་གསུངས་པ་ནང་བཞིན་བྱས་ནས་འཛག་པ་མེད་པའི་ཡུལ་གྱི་རང་བཞིན་ལ་ལྟོས་ནས་ནི་མ་ཡིན་ནོ་ཞེས་ནས་ཟག་མེད་ཡེ་ཤེས་ཀྱི་ཡུལ་གྱི་རང་བཞིན་ལ་ལྟོས་ནས་འགྲོ་བ་ཡོད་མ་རེད། འོང་བ་ཡོད་མ་རེད། སྐྱེ་བ་ཡོད་མ་རེད། འགག་པ་ཡོད་མ་རེད་ཅེས་འདུག་སེ་ལབ་ཡོང་དུས། ད་མདུན་གྱི་ཚིག་གཉིས་པོ་དེ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པ་ཟེར་ཡ་འདི། ཞེ་པོ་ཅིག་གི་བརྗོད་བྱ་གཏིང་ཟབ་པོ་ཅིག་དང་བརྗོད་བྱ་ཅིག་རྒྱ་ཆེན་པོ་ཞེ་པོ་ཆགས་སོང་བ་ཡིན་པ་རེད། ད་འདིའི་ཅིག་གོ་བ་དེ་ནས་ཡར་ལེན་ཡོང་དུས། སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་བཞག་པའི་རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ་དང་གཅིག་པ་གཅིག་རྐྱང་བསྡད་སོང་ང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཞན་མིན། སྤྲོས་པ་ཉེར་ཞིའི་གཞི་སྟོན་པའི། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར་ནས། འོ་ད་འདི་འདྲ་ཅིག་ལ་ཡང་ཕྱག་འཚལ་གྱི་ཡིན་ཞེས་ནས། འོ་ད་འདི་ཡིན་པར་གདའ། ད་ཕྱག་འཚལ་སའི་ཡུལ་དེ་སུ་ཡིན་པ་ཞེས་ནས་ཟེར་གྱི་འདུག་ན། བླ་མ་མཆོག་དང་སྤྱན་རས་གཟིགས་ཀུན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཞེས། ད་ངའི་བླ་མ། རྗེ་བཙུན་སྤྱན་རས་གཟིགས་དང་ངོ་བོ་དབྱེར་མ་མཆིས་པའི་ཨ་ནི་ངའི་བླ་མའམ་ངའི་དཔེ་ཆའི་དགེ་རྒན། ང་ལ་དཔེ་ཆ་མར་ཁྲིད་དེ་ནི་འདི་ལ་ངས་ཕྱག་འཚལ་གྱི་ཡིན། ཁོ་རང་ཟེར་ནའི་འདྲ། སྤྱན་རས་གཟིགས་ཟེར་ནའི་འདྲ། ག་ཟེར་ནའི་ལ་གཅིག་པ་གཅིག་རྐྱང་ཡིན། ངོ་བོ་དབྱེར་མ་མཆིས་པ་གཅིག་གི་ཐོག་ནས་ཕྱག་འཚལ་གྱི་ཡིན་ཞེས། འོ་ད་འདི་ཕྱག་འཚལ་བ་དེ་བྱས་མཆོད་བརྗོད་དེ་བྱས། ད་འདིའི་དབུ་ལ་ཡང་ང་ཚོ་མཆོད་བརྗོད་ཀྱི་སོར་བྱས་བྱས་ཕྱག་འཚལ་གྱི་འདུག་ཡ་ཞེས་རེད་བ། ཕྱག་འཚལ་ཡ་བྱས། ད་འདི་བསྟན་བཅོས་དེ་རྩོམ་ཡོང་དུས་དུ་རྩོམ་པ་མཐར་ཕྱིན་ཡ་གཅིག་དང་། རྩོམ་ཡོང་པའི་ཁ་ཐུག་ལ་ཡང་མདོག་ཉུང་ཉུང་ཙག་ཙག་སོང་འདྲ་དང་དེ་འདྲའི་གི་བར་ཆད་མ་ཡོང་ཡག་གི་ཐབས་ཤེས་ནས་ཡང་བསྟན་བཅོས་ཀྱི་དབུ་ལ་ཡང་ཕྱག་འཚལ་ཡ་དེ་ཡོང་གི་ཡོད་རེད་ཟེར་གྱི་ཡོད། དཔེར་ན་ང་ཚོ་ཁྱིམ་ཚང་ནང་ལ་ཡང་བཀྲ་ཤིས་པའི་ལས་ཀ་དེ་འདྲ་ཡག་པོ་དེ་འདྲ་ཚུར་ཐུག་ཡོང་པའི་ཁ་ཐུག་ལ་ཡང་དཔེར་ན་ཅིག་དུ་སྤུ་གུ་ཡིག་ཚད་ལོངས་བྱས་དེ་རིང་དུ་དེ་ཅིག་དགའ་སྐྱིད་ཀྱི་སོ་འདྲ་བྱེད་ཀྱི་ཡོད་རེད་པས། ཡང་ན་ཁང་པ་བརྒྱབ་བྱས་ཁང་བཟོ་གི་སོར་བྱོན་གྱི་ཡོད་རེད་པས། འོ་དེ་འདྲས་ཀྱི་ཅིག་བཀྲ་ཤིས་པའི་ལས་ཀ་དེ་འདྲ་ཐུག་ཡོང་པའི་ཁ་ཐུག་ལ་ཡང་ཨ་ལས་ཨང་དང་པོ་དང་རྐྱང་ལ་ཡང་ང་རང་ཚོ་ཁ་ལག་ཟ་ཡ་དང་ཟ་འཕྲོ་ཁོ་ཡང་སྔ་རོལ་ལ་ཡང་ཡིག་མཆོད་གཤོམ་སྐུ་མདུན་དེ་ཕྱིན་བྱས་མཆོད་མེ་ཞལ་གྱི་བྱེད་ཡ་དེ་ཡིན་གཅིག་ཕུལ་ཡ་དེ་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ཨ་ལས་ཨང་དང་པོ་ལ་ཡང་རང་རང་གི་འདོད་པའམ་རང་རང་གི་བསམ་བློའི་ནང་ལ་དད་པ་བྱེད་ས་དེ་ལ་ཡང་མཆོད་པ་ཕུལ་ཡ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་ད་ག་ནང་བཞིན་བྱས་ནས་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ད་རེས་འདིའི་དཔེ་ཆ་བརྩམས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དངོས་གནས་ལོ་ངོ་600འི་སྔ་རོལ་དུ་བརྩམས་བཞག་པའི་དཔེ་ཆ་ཅིག་རེད། ད་ལྟ་ང་ཚོ་ལོ་ངོ་600འི་རྗེས་ལ་སླེབས་དུས་ཉིད་ཀྱི་མི་ཞིག་ལ་ཆ་མཚོན་པ་ན་དེ་རིང་ཁ་སང་ཞེ་པོ་ཅིག་ཕན་བསྡད་ཀྱི་ཡོད་རེད། ད་འདི་རྒྱ་གར་ནང་ལ་ཡོད་རེད། ཀོ་རི་ཡའི་སྐད་ནང་ལ་ཡོད་རེད། ག་ས་ག་ལ་ཡོད་རེད། ཨིན་ཇི་ནང་ལ་ཡོད་རེད། ག་ས་ག་ལ་ཡོད་རེད། ད་འདི་ལྟ་མཁན་ཧ་ལམ་ང་ཚོས་ཅིག་ད་ཁ་ཧམ་པ་མ་བྱེད་ན་འཛམ་བུ་གླིང་གི་ས་ཆ་གང་ག་ལ་འདི་ལྟ་མཁན་ཡོད་རེད་ཟེར་ལབ་བྱས་ནས་ཧ་ལམ་མ་འགྲིག་པ་མེད་དེ་འཇོག་སོ་ཤག་རེད། དཔེ་ཆ་དེ་ཞེ་པོ་ཅིག་ད་དཔེ་ཆ་ཡག་པོ། ཡང་ང་ཚོ་མཚན་ཉིད་དཔེ་ཆ་ནང་བཞིན་གྱི་དཔེ་གོ་ཁག་པོ་ཞེ་པོ་དེ་འདྲ་ཧང་སང་དེ་འདྲ་དཔེ་མཁྲེགས་པོ་ཞེ་པོ་དེ་འདྲ་གོ་ཁག་པོ་དེ་འདྲ་མིན་པ་བྱས། ཕྱོགས་གཅིག་ནས་བསམ་བློ་བཏང་དུས་བརྗོད་བྱ་གཅིག་གཏིང་ཟབ་པོ་ཞིག་དང་རྒྱ་ཆེན་པ། ཟབ་པ་དང་རྒྱ་ཆེ་བའི་ཡོན་ཏན་སྐོར་བཤད་ཀྱི་ཡོད་རེད་དེ། ཚིག་སྦྱོར་མར་སྤེལ་སྟངས་དང་དེ་འདྲ་གི་ཐོག་ནས་བལྟས་ཡོང་དུས་ཧ་ལམ་ཁ་སྐད་འདྲ་བ་ཅིག་གི་ཐོག་ནས་མར་བརྩམས་བཤད་དུས་གོ་བདེ་པོ་ཞེ་པོ་ཆགས་སོང་བ་རེད། འོ་ད་དེ་འདྲ་གི་གཅིག་གི་དཔེ་ཆ་ཡག་པོ་ཞེ་པོ་ཅིག་རིགས་དྲུག་སེམས་ཅན་ཐམས་ཅད་ལ་དགོངས་པ་བཞེས་ཡག་གཅིག་དང་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཡག་དེ་འདྲ་ཅིག་གི་ཆེད་དུ་དཔེ་ཆ་འདི་བརྩམས་ཀྱི་ཡིན་ད་ཞེས་ནས། འོ་འདི་སོང་ཙང་འདི་དཔེ་ཆ་བརྩམས་ཡག་གི་ལས་ཀ་དེ་གལ་ཆེན་པོ་གཅིག་དང་རླབས་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་ཙང་འདི་ལ་བར་ཆད་དང་གཅིག་དེ་འདྲ་གང་ཡང་མ་ཡོང་གི་ཐབས་ཤེས་ལ་ཡ་དེའི་སྔ་རོལ་དུ་ཁོ་རང་གི་འདོད་པའི་ལྷ་བླ་མ་དང་སྤྱན་རས་གཟིགས་དེ་ཚོ་གང་ག་ལ་ཡ་ཨ་ལེ་སྔོན་ལ་ཕྱག་མཆོད་འབུལ་བྱེད་ཡག་དེ་རྒྱུ་མཚན་འདི་རེད་ད། འོ་དེ་བྱས་འདི་མཆོད་བརྗོད་དེ་བཤད། ད་འདི་ནས་འདིའི་གཤམ་ག་དུ་རྩོམ་པར་དམ་བཅའ་ཟེར་དེ་རེད། མཆོད་བརྗོད་བྱས་ཚར་ནས་ག་རེ་བྱེད་ཀྱི་ཡིན་པ་ཟེར་དུས་ངས་དཔེ་ཆ་ཞིག་བརྩམ་གྱི་ཡིན་ད་ཞེས་ནས་འོ་ད་འདི་རེད། དཔེར་ན་ང་ཚོ་ཐུགས་དམ་ཅིག་གནང་རོགས་གནང་ཞེས་ནས་འོ་དེ་ཞུས། དོན་དག་ག་རེ་ཡིན་པ་ཞེས་ནས་ཟེར་གྱི་འདུག་ན། ངའི་སྤུ་གུ་ཡིག་ཚད་ལོངས་སོང་། ཁང་པ་ཁང་བཟོ་བཏང་ཡིན། ཡང་མིན་ན་ངའི་ཁྱིམ་ཚང་ནང་ལ་ཡང་མི་གསར་པ་ཅིག་བསྐོང་ཡག་ཡིན། ཚེས་གྲངས་ག་འདྲས་ཅིག་ལ་དགའ་ཡོད་རེད། དུས་ཚོད་ག་འདྲས་ཅིག་ལ་དགའ་ཡོད་རེད། འོ་དེ་ཅིག་གསུང་རོགས་གྱིས་ཞེས་ནས་འོ་དེའི་བཟོ་འདྲ་བྱས། ད་ང་ཚོ་འདི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས་རང་གི་འདོད་པའི་ལྷ་སྤྱན་རས་གཟིགས་ལ་བསྟོད་ཕྱག་མཛད་གནང་བ་རེད། སྤྱན་རས་གཟིགས་ལ་བསྟོད་ཕྱག་མཛད་ནས་ག་རེ་གནང་མཁན་ཡིན་པ་ཟེར་ན་ཚོ་ངས་དཔེ་ཆ་བརྩམ་གྱི་ཡིན་ཞེས་ནས་འོ་ད་འདི་གསུང་གི་ཡོད་རེད། ད་འདི་ག་རེ་རེད་ཟེར་འདི་ནས་མར་བསྟན་གྱི་ཡོད་ད། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་པ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ། ཅེས། ད་འདི་རྩོམ་པར་དམ་བཅའ་བ་དེ་རེད། ད་འདིའི་ཚིག་འདི་ང་རང་ཚོའི་སེམས་ལ་ཕན་པོ། ང་རང་ཚོ་ནམ་རྒྱུན་དུས་རྒྱུན་དུ་བསམ་བློ་བཏང་བསྡད་པ་དེ་ལ་གནོད་པོ། ཞེ་པོ་ད་ཅིག་ཚིག་དཔེ་ཅིག་རྣོ་པོ་ཞེ་པོ་འདུག་བ། ཧ་ལས་པའི་ཚིག་ཡག་པོ་ཞེ་པོ་གསུངས་ཤོག་རེད། ག་འདྲས་ཅིག་རེད་ཟེར་ནས་ཟེར་གྱི་འདུག་ན། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས་གསུངས་པ། ཕན་པ་དང་བདེ་བའི་འབྱུང་གནས་རེད་དེ་སུ་ཆགས་འདུག་ཟེར་ན་སངས་རྒྱས་རེད། ང་རང་ཚོ་ད་ལྟ་བར་དུ་ཆོས་བྱས་སང་ན་ནང་ལ་བདེ་སྐྱིད་རེད། ལུས་ཀྱི་ཅིག་ནད་ན་ཚ་ལ་སོགས་པ་དེ་ཚོ་རྩ་བ་ཉིད་ནས་མེད་པ་བྱས་བྱས་དགའ་ཞིང་སྤྲོ་ཞིང་དང་སེམས་སྐྱིད་པོར་བྱས་སྡོད་ཐུབ་ཡག་འདི། ང་རང་ཚོ་ཆོས་ཟེར་དེའི་བཀའ་དྲིན་གྱི་སྟེང་ནས་སླེབས་ཡོད་རེད་པ། ཆོས་ཟེར་དེ་མེད་ཚར་བའི་གཞུག་གུ། ཨ་ལས་ཅིག་བསམ་བློ་ནང་གི་རྟོགས་པ་ཡོན་ཏན་དང་སྣང་བ་སྐྱིད་པའི་སྐད་ཆ་དེ་ཕར་བཞག་ཧ་ལམ་ཟ་རྒྱུ་འཐུང་རྒྱུ་མ་རག་པའི་སྐབས་ལ་འགྲོ་ཡག་གི་ད་ཉེན་ཁ་སྒང་ལ་ཕལ་ཆེར་ང་ཚོས་གཏན་འཁེལ་ནས་བཤད་ཆོག་གི་རེད། ཆོས་དེ་སུ་ལ་བརྟེན་ནས་ཡོང་གི་འདུག་ཟེར་ལབ་ཡོང་དུས་སངས་རྒྱས་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ག་ཆོས་དེ་དང་པོ་འཛམ་བུ་གླིང་འདིའི་སྒང་ལ་ཡང་ཐོག་མར་གསུངས་སྡོད་མཁན་དེ་སངས་རྒྱས་ཡིན་པ། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཡང་དྲུག་པ་ཚེས་བཞི་ལ་ཡང་ཆོས་འཁོར་དང་པོ་དེ་བསྐོར་བ་རེད་ཟེར་ནས་ང་ཚོ་དྲུག་པ་ཚེས་བཞི་ཉིན་ཀ་ཨ་ནི་མིང་ཁོ་རང་ལ་ཡང་ཆོས་འཁོར་དུས་ཆེན་ཟེར་ནས་དེ་ནས་བཏགས་བསྡད་ཀྱི་ཡོད་རེད་པ། དེ་སོང་ད་ཕན་པ་དང་བདེ་བའི་འབྱུང་གནས་དེ་ཆོས་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ཆོས་དེ་སུས་གསུངས་ཤོག་རེད་ཟེར་ན་སངས་རྒྱས་ཀྱིས་གསུངས་ཤོག་རེད། དེ་སོང་ད་སངས་རྒྱས་དེ་གལ་ཆེན་པོ་ཞེ་པོ་ཆགས་སོང་བ་རེད། ད་ང་ཚོས་ད་ལྟ་དམིགས་ཡུལ་བཅངས་སྡོད་ཡ་འདི་དང་རེ་བ་བྱས་ནས་སྒྲུབ་བྱ་རེད་དེ་སངས་རྒྱས་ཆགས་བསྡད་ཀྱི་ཡོད་རེད་པ། ང་སངས་རྒྱས་གོ་འཕང་ཐོབ་རོགས་བྱས་ན་ང་སངས་རྒྱས་གོ་འཕང་ཐོབ་རོགས་བྱས་ན་བསམ་དུས་དེ་རེད། ད་སངས་རྒྱས་གོ་འཕང་འདི་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས་དམ་ཆོས་སྒྲུབ་ལས་བྱུང་སྟེ། དེ་སེམས་ལ་ཕན་པོ་ཞེ་པོ་མི་འདུག་གས། ང་རང་ཚོའི་རེ་བ་རྒྱག་ས་རེད་དེ་དང་དམིགས་ཡུལ་བཅངས་ས་རེད་དེ་སངས་རྒྱས་གོ་འཕང་ཐོབ་རོགས་བྱས་ན་བསམ་བསམ་གི་བསམ་དུས་དེ་རེད། ད་ང་ཚོས་དམིགས་ཡུལ་བཅངས་ས་རེད་དེ་དང་རེ་བ་རྒྱག་སའི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་འདི་དམ་པའི་ཆོས་ཧུར་ཐག་པ་དང་ཉམས་ལེན་བསྐྱེད་པ་དམ་ཆོས་སྒྲུབ་པ་ལ་བརྟེན་ནས་བྱུང་བསྡད་ཀྱི་ཡོད་རེད་མ་གཏོགས། སྐྱིད་པོ་རྒྱག་པ་བྱས་ན་སངས་རྒྱས་གོ་འཕང་ཐོབ་བསྡད་ཀྱི་ཡོད་མ་རེད་ད། རྒྱུ་མེད་རྐྱེན་མེད་ཀྱི་སངས་རྒྱས་ཐོབ་ཀྱི་ཡོད་མ་རེད། ང་ཚོ་ད་ལྟ་ཁོ་རང་ལ་དཔེ་བཞག་ན་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁོ་རང་ཡིན་ནའི་ལས་ནང་དགུང་ལོ་19་ནས་བྱས་75་བར་དུ་སྐུ་ལས་བསྐྱོན་སོང་བ། ཞེ་པོ་ཅིག་གི་སློབ་གཉེར་རེད་ཅིག་སྐུ་མཚམས་སྐྱོན་ཡག་རེད་དེ་འདྲ་ག་ལ་ཞེ་པོ་ཅིག་གི་སྡུག་རུས་བསྐྱོན་སོང་བ། གཞུག་གུ་གཞུག་གུ་ལ་ཡང་བྱང་ཆུབ་ཀྱི་སེམས་དེ་ཚོ་རྒྱུད་ལ་སྐྱེས་འདུག་སེ་ཕེབས་ནས་མ་གཏོགས་དང་པོ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་རྒྱུ་དེ་འདྲ་མི་འདུག་བ། ད་དེ་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བསམ་བློ་བཏང་དུས་ཡག་ཅིག་སྣང་བ་སྐྱིད་པོ་ཅིག་དང་སོབ་སོབ་ཅིག་གི་ཐོག་ནས་སངས་རྒྱས་གོ་འཕང་ཐོབ་ཡག་ཅིག་ང་ཚོ་རེ་བ་རྒྱག་ཅིག་ཡོང་བསྡད་ཀྱི་ཡོད་རེད་བ། སྤྱོད་འཇུག་གི་ནང་ལ་ཕྱིན་སོང་ངོ་། བརྩོན་མེད་འབྲས་བུ་འདོད་པ་དང་ཟེར་ཏེ། བརྩོན་པ་བརྩམ་དགོས་ཡ་མེད་པ་བྱས། དེ་ནས་ཡང་འབྲས་བུ་སངས་རྒྱས་གོ་འཕང་ཐོབ་ཡག་འདི་འདོད་པ་ཡོད་པ་བྱས། དེའི་རྒྱུ་ལ་ཡང་བརྩོན་འགྲུས་དེ་འདྲས་དེ་འདྲས་བརྩམ་དགོས་རེད། དཀའ་བ་དེ་འདྲས་དེ་འདྲས་སྤྱད་དགོས་རེད། དཔེ་ཆ་དེ་འདྲས་དེ་འདྲས་ལྟ་དགོས་རེད། ཉམས་ལེན་དེ་འདྲས་དེ་འདྲས་སྐྱེལ་དགོས་ད་ཟེར་དེ་ང་ཚོ་སྐྱེལ་འདོད་ཡོད་མ་རེད། ཡིན་ན་ཡང་སངས་རྒྱས་གོ་འཕང་དེ་ང་ཚོ་ཐོབ་འདོད་འདུག་ག་དེ་ཆེད་དུ་རྒྱུ་འབྲས་གཅིག་གབ་ཅིག་ག་ལོག་བཟོ་ཞིག་གོ་ལོག་པའི་བཟོ་ཆགས་སོང་ངོ་། རྒྱུ་སྒྲུབ་འདོད་རྩ་བ་ཉིད་ནས་མེད་དེ་དུས་གཅིག་ལ་ཡང་། འབྲས་བུ་དགོས་འདོད་ལངས་ཏེ་འཇོག་བཟོ་ཅིག་ཆགས་སོང་ང་། ད་འདིའི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས་དམ་ཆོས་སྒྲུབ་ལས་བྱུང་སྟེ། དམ་པའི་ཆོས་ཧུར་ཐག་པ་དང་བྱས་པ་ལ་བརྟེན་ནས་སངས་རྒྱས་གོ་འཕང་བྱུང་བ་རེད་ད་ཟེར་ནས། འོ་ད་རྒྱུ་མེད་ལ་བརྟེན་ནས་བྱུང་བསྡད་ཀྱང་མ་རེད། རྒྱུ་ཡོད་རེད། རྒྱུ་ག་རེ་ཟེར་གྱི་འདུག་ན། རྒྱུ་དམ་ཆོས་ཧུར་ཐག་པ་དང་སྒྲུབ་བཞིན་ཡོད་རེད་ཟེར་ནས། ད་འདི་ང་ཚོ་བསམ་བློ་བཏང་དགོས་པ་ཅིག་ཆགས་ཀྱི་འདུག་ག་ཕྱོགས་གཅིག་ནས་སངས་རྒྱས་གོ་འཕང་ཐོབ་ཡག་ལ་ཡང་། རྒྱུ་ཡོད་མ་རེད་རྐྱེན་ཡོད་མ་རེད་ཟེར་དེ་ཕར་ཅིག་བཀག་གི་འདུག་ག་གཉིས་ནས་སངས་རྒྱས་འདི་ཅིག་རྟག་པ་རང་བྱུང་གི་བཟོ་བྱས་བྱས། དཀའ་ལས་རྩ་བ་ཉིད་ནས་རྒྱག་མ་དགོས་པ་བྱས་དང་པོ་ནས་སངས་རྒྱས་ན་སངས་རྒྱས་ཡིན་པ་བྱས། དང་པོ་ནས་སངས་མ་རྒྱས་ན་ད་དཀའ་ལས་ག་ཚོད་བརྒྱབ་ནས་སངས་རྒྱས་རྩ་བ་ཉིད་ནས་མེད་པ་བྱས། དེ་རྟག་པ་ཡིན་པ་བྱས་དེ་རང་བྱུང་ཡིན་པ་བྱས། དེ་འདྲའི་ཅིག་གི་གནས་སྟངས་ཅིག་གི་སྟེང་ནས། ང་ཚོ་སངས་རྒྱས་གོ་འཕང་ཞིག་ནས་ཐོབ་བྱ་ལ་བཞག་ནས། རེ་བ་རྒྱབ་སྟེ་ཡོད་བཟོ་ཞིག་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། ད་སངས་རྒྱས་གོ་འཕང་དེ་ཕྱོགས་གཅིག་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཆགས་བསྡད་ཡོད་ཙང་། ལྟོས་སའི་རྐྱེན་ཞིག་དགོས་ཀྱི་རེད། ཁོ་འབྲེལ་སའི་རྐྱེན་ཞིག་དགོས་ཀྱི་རེད། ཁོ་གང་ནས་བརྟེན་ནས་འདི་འདྲ་ཅིག་ལ་སྐྱེས་པ་རེད་ཟེར་གསལ་བོ་ཅིག་ཅིག་གོ་བསྡད་ཀྱི་ཡོད་རེད་པ། དེ་ཆེད་དུ་དམ་ཆོས་སྒྲུབ་པ་ལ་བརྟེན་ནས་བྱུང་བ་རེད། ད་མི་མཐུན་པའི་རྒྱུ། དཔེར་ན་གཅིག་དཀོན་མཆོག་གིས་བཟོས་ཤོག་རེད་ཟེར་སོང་འདྲ་ད། གཅིག་མོ་བརྒྱབ་བཞག་ན་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་སོང་འདྲ་ད། འོ་ད་དེ་འདྲའི་གི་ཐོག་ནས་སངས་རྒྱས་གོ་འཕང་ཐོབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད། ད་འདིའི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁོ་རང་གིས་དམ་ཆོས་སྒྲུབ་པ་ལ་བརྟེན་ནས་བྱུང་བ་རེད་ཟེར་ནས་འོ་ད་འདི་གསུངས་སོང་ང་། ད་སངས་རྒྱས་གོ་འཕང་ཐོབ་པ་ལ་ཡང་དམ་ཆོས་ཧུར་ཐག་པ་དང་སྒྲུབ་དགོས་ཀྱི་འདུག་ན། ད་ང་ཚོས་དམ་ཆོས་དེ་སྒྲུབ་སྟངས་སྒྲུབ་ལུགས་ཅིག་ཤེས་དགོས་ཀྱི་ཡོད་རེད་པ། ག་རེ་ཟེར་ན། ང་རང་ཚོ་སངས་རྒྱས་གོ་འཕང་ཐོབ་བྱེད་ལ་མ་བྱས་པ་བྱས་སངས་རྒྱས་གོ་འཕང་ཐོབ་འདོད་རྩ་བ་ཉིད་ནས་མེད་ན་གནས་ཚུལ་ཁག་ཁག་རེད། ང་ཚོ་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན། ཐོབ་རོགས་བྱས་ན་ཐོབ་པ་ཤོག་བསམ་བསམ་གྱི་མི་འདི་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ད་སངས་རྒྱས་གོ་འཕང་ག་འདྲས་ཐོབ་དགོས་ཀྱི་ཡོད་རེད། ག་འདྲས་བྱེད་དགོས་ཀྱི་ཡོད་རེད། དེ་ལག་ལེན་སྐྱེལ་སྟངས་གོ་འཕང་སྒྲུབ་སྟངས་འདི་ཅིག་ཤེས་དགོས་ཀྱི་ཡོད་རེད། དེ་སོང་འདི་རྐང་པ་གསུམ་པོ་དེ་དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི་དེ་ཡི་ལག་ལེན་ཤེས་ལ་རག་ལས་པས། སངས་རྒྱས་གོ་འཕང་འདི་ཐོབ་པར་བྱེད་པ་ལ་ཡང་། སངས་རྒྱས་གོ་འཕང་མ་ཐོབ་པ་ཐོབ་པར་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་ཚོས་ལག་ལེན་ག་རེ་སྐྱེལ་གྱི་འདུག་འོ་ད་དེ་ང་ཚོས་ཅིག་ཤེས་དགོས་ཀྱི་ཡོད་རེད། སངས་རྒྱས་གོ་འཕང་ཐོབ་ཡག་གི་ནང་ནས་ལག་ལེན་སྐྱེལ་སྡོད་མཁན་གྱི་རིགས་འདི་ལ་ང་ཚོ་མི་འདྲ་བ་ཅིག་ཁག་གསུམ་འདུག་བ། ཉན་ཐོས་ཀྱི་རིགས་བྱས་ནས་གཅིག་བྱས། རང་རྒྱལ་གྱི་རིགས་བྱས་ནས་གཅིག་བྱས། ཐེག་པ་ཆེན་པོའི་རིགས་བྱས་ནས་དེ་ཡོང་གི་ཡོད་རེད་པ། ད་ནི་གི་གང་གི་དཀྱིལ་ནས་ཕར་བལྟས་དུས་དུས་རླབས་ཆེ་ཤོས་ཅིག་དང་ཐབས་མཁས་ཤོས་དང་གྱོང་ཤོས་ཅིག་བྱང་ཆུབ་སེམས་དཔའི་གནང་སྟངས་ཆགས་བསྡད་ཀྱི་ཡོད་རེད། ཉན་ཐོས་དང་རང་སངས་རྒྱས་ཀྱིས་བརྩོན་འགྲུས་ཞེ་པོ་ཅིག་བརྩམས་བསྡད་ཀྱི་ཡོད་རེད། སྟོང་པ་ཉིད་གཏན་ལ་ཕབ་བསྡད་ཀྱི་ཡོད་རེད། སྟོང་ཉིད་སྒོམ་བསྡད་ཀྱི་ཡོད་རེད་དེ། མ་འོངས་པ་ལ་འབྲས་བུ་ཐོབ་ཡོང་དུས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཙམ་ཞིག་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཙམ་ཞིག་མ་གཏོགས། རིགས་ཅན་གསུམ་ཀ་ལ་སྨིན་གྲོལ་ལམ་ལ་བཀོད་ཐུབ་མཁན་གྱི་སངས་རྒྱས་གོ་འཕང་གསར་དུ་ཐོབ་ཐུབ་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔས་ཉན་ཐོས་དང་རང་སངས་རྒྱས་ནང་བཞིན་དཀའ་ལས་བརྒྱབ་པ་དང་ཆབས་ཅིག་ལ་ཡང་བྱང་ཆུབ་ཀྱི་སེམས་སྦྱིན་སོགས་ཕར་ཕྱིན་དྲུག་ཉམས་ལེན་ལ་བསྐྱལ་ཙང་དེའི་ཆ་ནས། ཨ་ནི་མ་འོངས་པ་ལ་འབྲས་བུ་ཐོབ་ཡོང་དུས་ཉན་ཐོས་དང་མ་འདྲ་བའི་གཅིག་ནས་འབྲས་བུ་རླབས་ཆེན་པོ་ཞེ་པོ་ཐོབ་ཐུབ་ཡག་ཅིག་ཡོང་བསྡད་ཀྱི་འདུག་ག་དེ་སོང་ད་ང་ཚོས་ཉན་ཐོས་ལ་ལད་ཟློས་བྱེད་དགོས་ཀྱི་འདུག་ རང་རྒྱལ་ལ་ལད་ཟློས་བྱེད་དགོས་འདུག་བྱང་ཆུབ་སེམས་དཔའ་ལ་ལད་ཟློས་བྱེད་དགོས་འདུག་ཞེས་ནས་བསྟན་ཡོང་དུས་ད་ང་ཚོས་ལད་ཟློས་བྱེད་དགོས་ས་རེད། ང་སངས་རྒྱས་གོ་འཕང་ཐོབ་པར་བྱེད་མ་ལ་ཡང་། མི་འདིའི་ལད་ཟློས་བྱེད་ཀྱི་མི་ཕ་གིའི་ལད་ཟློས་བྱེད་ཀྱི་ཞེས་ནས་ལད་ཟློས་བྱེད་དགོས་ས་རེད་དེ་སུ་ཆགས་རེད་ཟེར་ན་བྱང་ཆུབ་སེམས་དཔའ་ཆགས་སོང་བ་རེད། དེ་སོང་ད་ང་ཚོས་བྱང་ཆུབ་སེམས་དཔའི་ལག་ལེན་དེ་ཤེས་པ་བྱེད་ཀྱི་ཡིན་ཞེས་ནས་འོ་ད་སྐད་ཆ་དེ་ལྟ། ད་བྱང་ཆུབ་སེམས་དཔའི་ལག་ལེན་ཅིག་ཤེས་པར་བྱེད་པ་ལ་ཡང་ཨ་ལས་སྔོན་ལ་བྱང་ཆུབ་སེམས་དཔའི་ལག་ལེན་དེ་མར་ཅིག་ཐོས་དགོས་ཀྱི་ཡོད་རེད། དེ་དེ་འདྲས་རེད་ད། འདི་ཕི་འདྲས་རེད་ད་ཞེས་ནས་གོ་དགོས་ཀྱི་ཡོད་རེད་པ། རྩ་བ་ཉིད་ནས་མ་གོ་བ་ཅིག་ལ་ཡང་ང་ཚོས་བྱེད་སྟངས་རྩ་བ་ཉིད་ནས་ཤེས་ཀྱི་མ་རེད། སྡུག་ཉེས་ནི་མི་བྱེད་གོ་ལོག་བྱས་ཤག་གི་ཉེན་ཁ་ཆེན་པོ་ཡོད་རེད། བྱང་ཆུབ་སེམས་དཔའ་ཞེས་ནས་སངས་རྒྱས་གོ་འཕང་ལ་ཡང་ཐང་ཇེ་ཉེ་ཇེ་ཉེ་ལ་འགྲོ་ཡག་གི་ཐབས་ཤེས་ཡིན་པ་གང་ཞིག་ཅིག་ལ་ཡང་ཁྱོད་རང་གི་བྱེད་སྟངས་ཀྱི་ཐོག་ནས་བསམ་བློ་བཏང་ཡོང་དུས་སངས་རྒྱས་གོ་འཕང་ལ་ཡང་ཐང་ཇེ་རིང་ཇེ་རིང་འགྲོ་ཡག་གི་གནས་ཚུལ་ཅིག་སྒང་ལ་ཡང་ད་ལག་ལེན་མི་བྱེད་གོ་ལོག་བྱས་བསྡད་ཡག་སོང་ནས་གོ་འཛོལ་ནས་ད་དེ་འདྲའི་འགྲོ་ཡག་ཉེན་ཁ་ཆེན་པོ་ཡོད་རེད་པ། དེ་སོང་ད་བྱང་ཆུབ་སེམས་དཔའི་ལག་ལེན་སྐྱེལ་སྟངས་དེ་ཤེས་ཀྱི་ཡིན་གསུངས་པ་རེད་ད། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ་ཞེས་ནས་འོ་ད་དེ་རེད།